ལགས་སོ། དེ་ནས་ད་རྒྱ་ཆེ་བའི་གཟིགས་མོ་བ་ཚང་མ་ལ་ང་རོང་ཟོམ་བརྙན་འཕྲིན་གྱི་དེ་གི་གཙོ་སྐྱོང་བའི་ངོས་ནས་ཐོག་མར་དེ་གི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡིན་ན་ད་ང་ཚོ་གི་ཡང་བསྐྱར་རོང་ཟོམ་བརྙན་འཕྲིན་གྱི་གཟའ་ཉི་མའི་གི་དེ་གི་བོད་སྐད་དང་འབྲེལ་བའི་བགྲོ་གླེང་གི་བརྗོད་གཞི་འདི་ཡིན་ན། གཙོ་བོ་དེ་དེ་གི་ད་ཐོས་བསམ་གྱི་ལམ་བུ་ཟེར་བ། དེ་འདྲ་ཞིག་གི་ཐོག་ལ་དེ་གི་གླེང་མོལ་ཞུ་གི་ཡིན། ད་དེ་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་ནི། ད་མི་ཚེ་ཟེར་བ་དེ་སྤྱིར་བཏང་གི་ཐུང་ཐུང་ཞིག་རེད་དེ། ཡང་མི་ཚེ་ཟེར་བ་འདི་གོ་རིམ་གི་དབང་དུ་བཏང་བ་ཡིན་ན། ད་ཅིག་ཐོས་བསམ་ཟེར་བ་དེ་ཐོས་པ་འཚོལ་བའི་གང་ཟག་ཞིག་གི་མི་ཚེའི་ཐོས་བསམ་ལ་བསྐྱར་བའི་ཡང་དེའི་ལོ་རྒྱུས་རྒྱུ་མཚན་དང་རྒྱབ་ལྗོངས་ཀྱི་ཐོག་ནས་བགྲོ་གླེང་བྱེད་ཡ་ཟེར་བ་དེ་ཧ་ཅང་གི་ཡང་རླབས་ཆེན་དང་རིན་ཐང་ལྡན་པ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་ན་དེ་རིང་ང་ཚོ་གི་གླེང་མོལ་ལ་གདན་འདྲེན་ཞུས་པའི་སྐུ་མགྲོན་ཡིན་ན། ད་དེ་གི་སེ་ར་ཐེག་པ་ཆེན་པོའི་གླིང་ན་ད་ད་ལྟ་བཞུགས་བཞིན་པ། དེ་བཞིན་དུ་དེ་གི་ད་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ལ་དངོས་སུ་ཕེབས་བཞིན་པ་ལྷ་རམས་པ། དེ་ནི་ང་ཚོ་ད་ང་རང་སྒེར་ངོས་ནས་ཡིན་ན་ཧ་ཅང་ཡུན་རིང་གི་དེ་གི་དེ་གྲོགས་པོ་དང་ཆོས་གྲོགས་དེ་འདྲ་ཡིན་པ་དེ་གི་དེ་སེར་བྱེས་རིན་ཆེན་དོན་གྲུབ་ཁོང་ཡིན། ཁོང་ལྟ་བུ་ཡིན་ན་ཡང་སྤྱིར་བཏང་གི་ཡང་སློབ་གཉེར་སྤྱི་འགྲོས་དང་མ་འདྲ་བར་ཡང་ཅིག་རྩོམ་རིག་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ད་བརྡ་སྤྲོད་རེད། སྤྱི་ཚོགས་དང་འབྲེལ་བའི་བརྗོད་གཞི་མང་པོ་ཞིག་གི་ཐོག་ལ་ནམ་རྒྱུན་ཡང་ཅིག་རྩོམ་ཡིག་མང་པོ་བྲིས་བསྡད་མཁན་དེ་འདྲ་ཡིན་དུས། ཡང་མང་པོ་ཞིག་གིས་དེ་མཁྱེན་གི་ཡང་ཡོད་རེད་བསམ་གི་འདུག་ཨ་ནི་ཐོག་མར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད་ལགས། བཀྲ་ཤིས་བདེ་ལེགས། ཨ་ཡ། ད་དེ་འདྲ་ཡིན་དུས་ཀྱི་དེའི་རྗེས་སུ་ད་ངས་ཞུ་ཡ་དེ་གང་ཡིན་ཟེར་ན། ད་ཅིག་རྒྱལ་ཚབ་བྱམས་པ་མགོན་པོ་གི་མདོ་སྡེ་རྒྱན་གྱི་ནང་ན། འདི་ན་དང་པོ་ཐོས་ལ་བརྟེན་ནས། ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་གོམས་ལས། ཡང་དག་དོན་གཉེར་ཡེ་ཤེས་འབྱུང་ཟེར་ནས་དེ། ད་ཐོས་པ་དང་བསམ་པའི་ཤེས་རབ་ལ་སོགས་པ་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་པ་དང་། ད་མ་ཡིན་པའི་ང་ཚོ་གི་ཅིག་ཚུལ་གནས་ཐོས་དང་བསམ་ལྡན་པས་ཟེར་ནས་རྟག་པར་ཁ་ཏོན་འདོན་འདོན་བྱས་ནས་ཚང་མས་ལུང་དྲངས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀྱི་སྤྱིར་བཏང་གི་དེ་མི་ཞིག་གི་མི་ཚེ་གི་བརྒྱུད་རིམ་ཁྲོད་ན་གལ་ཆེན་པོ་རེད་ལ། ཁྱད་པར་དུ་ད་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་དགོན་སྡེའི་སློབ་གསོ་གི་ནང་ནས་ཡིན་ན། ད་གཞུང་བཀའ་པོད་ལྔ་ལ་སོགས་པ་ལ་དེ་འདྲའི་གི་ཅིག་སློབ་གཉེར་གནང་ནས། དེ་ནས་སྐུ་ཚེ་དུས་ཡུན་རིང་པོ་ཞིག་གི་ཐོག་ལ་དེ་འདྲའི་གནང་ཡོང་དུས་ཡང་སོ་སོ་ལ་མ་འདྲ་བའི་བརྒྱུད་རིམ་ཅིག་དང་ནི། དེའི་གི་ཁྲོད་ནས་ད་ཅིག་བཀའ་མོལ་མང་པོ་ཞིག་ང་ཚོ་ལ་དེ་གི་གོ་བ་ལེན་ཡ་དང་དེ་འདྲའི་ཆེད་དུ་ཡོད་རེད་བསམ་གི་འདུག་དེ་ཡིན་དུས་ཐོག་མར་དེ་ལ་ད་ཁྱེད་སེ་ར་ཐེག་པ་ཆེན་པོའི་གླིང་ལ་ད་བར་ཅིག་སློབ་གཉེར་གནང་བའི་བརྒྱུད་རིམ་དེ་སྙིང་བསྡུས་ཤིག་གསུང་རོགས། ལགས་སོ། ད་ཐོག་མར་དེ་རིང་ངས་དེ་ནས་རོང་ཟོམ་བརྙན་འཕྲིན་གྱི་གཙོ་སྐྱོང་པ། ཨ་ནི་ད་རྩོམ་པ་པོ་སྐད་གཉིས་སྨྲ་བ་ལོ་ཙཱ་བ། ཨ་ནི་མཁན་པོ་རྫ་ཚེ་བཀྲ་ཤིས་མཆོག་ལ་ཐུགས་རྗེ་ཆེ་གོ་སྐབས་འདི་འདྲ་ཞིག་གནང་བ། དེ་མ་ཟད་སྤྱིར་བཏང་གི་ང་དང་ང་འདྲ་བོ་ཡང་རྒྱུན་ལྡན་གྱི་སློབ་སྦྱོང་བྱེད་བསྡད་མཁན་དང་། དེ་མ་ཡིན་པའི་ཡང་དམིགས་བསལ་གྱི་ཆེད་མཁས་པ་དེ་འདྲའི་མང་པོ་ཅིག་བརྒྱུད་ནས་ད་ལྟ་དེ་གི་བརྙན་ལམ་དེ་ནས་ཨ་ནི་གཅིག་གི་སྤྱི་ཚོགས་ལ་ཕན་ཡ། རིག་གནས་སློབ་སྦྱོང་ལ་ཕན་ཡ། དེ་འདྲའི་གི་ཕྱག་ལས་མང་པོ་ཅིག་གནང་གི་འདུག་ཨ་ནི་དེ་ལ་སོ་སོ་ཡིན་ན་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་རང་གི་ད་ལྟ་དྲི་བའི་གི་ལན་དེ་ལ་རྩ་བའི་གདན་ས་ཆེན་པོ་ནང་ལོགས་ལ་སློབ་སྦྱོང་བྱས་ནས་ལོ་20་30་བསྡད་ཟེར་ཡ་དེ། ཕར་བལྟས་པ་ཡིན་ན་ལས་སླ་བོ་འདྲ་ཅིག་ཡོད་རེད། དགེ་བཤེས་མང་པོ་ཅིག་ཐོན་གི་ཡོད་རེད་དེ། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཧ་ཅང་གི་དཀའ་ལས་ཁག་པོ། དུས་ཚོད་རིང་པོ། ད་ག་རེ་ལབ་དགོས་རེད། གང་ལྟར་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་གི་རེད། དཔེ་ཆ་འདྲ་བཞག་པ་ཡིན་ན་ང་རང་ཚོ་དང་པོ་སླེབས་དུས་ཀྱི་འཛིན་གྲྭ་གཅིག་པ་དེ་ལ་ཕལ་ཆེར་མི་300་ཙམ་ཅིག་ཡོད་རེད་དེ། ད་ལྟའི་སྐབས་ལ་དགེ་བཤེས་ཐོན་འགྲོ་མཁན་གྱི་ནང་ལོགས་ལ་60 70། དེའི་ནང་ལོགས་ནས་ཡིན་ན་དགེ་བཤེས་ལྷ་རམས་ཐོན་མཁན་ཟེར་ན་ཕལ་ཆེར་50་ཡན་པ་རེད་ཅིག་རེད། དེ་ཙམ་མི་ལོ་20 30་དེ་འདྲའི་ཉེ་བ་ལ་སློབ་སྦྱོང་བྱེད་དགོས་དཀའ་ལས་ཁག་པོ་ཅིག་རེད། ང་རང་འདྲ་ཡིན་ན་དེ་འདྲའི་སློབ་སྦྱོང་གི་བརྒྱུད་རིམ་དེ་གསུངས་པ་རེད། 2020་ཐམ་པའི་ལོ་ལ་རྒྱ་གར་ལ་སླེབས་པ་རེད། དེ་ནས་བྱས་ནས་ད་ད་ལྟ་བར་དུ་2023་གི་བར་དུ་མི་ལོ་21་ཧྲིལ་བོ་ཅིག་འགྲོ་གི་ཡོད་རེད། ད་དེའི་ཐོག་ནས་སྒོ་བསྡུས་གྲྭ་ནས་སོང་ནས་དེ་ནས་ཡར་ཡོང་རིམ་པ་བརྒྱུད་ནས་ཨ་ནི་གྲྭ་ཚང་གི་ད་ཅིག་གི་བྱེད་སྒོ་རྣམ་གསུམ། རིགས་ཆེ་ཆུང་གི་ཚོགས་ནང་ལ་སོགས་པ། ཨ་ནི་དགེ་ལྡན་གྱི་འཇམ་མགོན་ཆོས་ཆེན་མོ་གི་དམ་བཅའ་ལ་སོགས་པ་དུ་ཞིག་གི་རིམ་པ་བཞིན་ནས་ད་དགེ་བཤེས་ལྷ་རམས་པ་དུ་སླེབས་བསྡད་ཡ་དེ་འདྲའི་ཞིག་རེད། ད་སློབ་སྦྱོང་གི་བརྒྱུད་རིམ་གྱི་གནས་སྟངས་ཀྱི་ནང་ལོགས་ལ་དྲང་པོ་ཞུས་པ་ཡིན་ན་ང་ཅིག་གི་ད་ནམ་རྒྱུན་གདན་སའི་གི་ནང་ལ་བཤད་སྟངས་བྱས་པ་ཡིན་ན་ཧ་ཅང་དཔའ་རྟགས་ཟེར་རྒྱུ་རེད་བ། ཞེ་པོ་ཅིག་ད་ཉམ་ཆུང་དེ་ཅིག་མ་རེད། དྲང་པོ་ཞུས་པ་རེད་བ། ད་སི་གི་ལྟ་སྟངས་གི་ངོས་ནས་ཅིག་ཡོད་རེད་བ། དཔེ་ཆ་རང་ལྟ་བསྡད་མཁན། ཚོགས་ཆོས་ར་རང་འགྲོ་བསྡད་མཁན། གཞན་པ་རིག་གནས་ཕྱོགས་ལ་གཞན་པ་དོ་སྣང་བྱེད་ཡ་ཡ་མ་འཆམ་ཡ་ལ་སོགས་དེ་འདྲའི་མི་ཅན་གི་དེ་འདྲའི་མ་རེད། ཡིན་ན་ཡང་ང་རང་གི་སློབ་སྦྱོང་གང་ཅིའི་ཐོག་ལ་ཚང་མའི་ཐོག་ལ་དོ་སྣང་བྱེད། དེའི་ཐོག་ལ་ཅིག་ཤུགས་རྒྱག་ནས་དེ་འདྲའི་གི་བསམ་བློ་བཏང་དེ་ཡིན་ཙང་། མཐའ་མ་དེ་ལ་སླེབས་ས་དེ་ལ་སླེབས་དུས་སྐབས་ལ་ཡང་ཅིག་ནོར་མི་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཅིག་རེད། ད་གང་ལྟར་མཚན་ཉིད་རིག་པའི་ཐོག་ལ་ཡིན་ན་ཡང་འདྲ། ནང་དོན་རིག་པའི་ཐོག་ལ་ད་ཧ་ཅང་ཆ་རེད། ནང་དོན་གྱི་མཚན་ཉིད་རིག་པ་ད་གང་ལྟར་རྣམ་འགྲེལ་ནས་དབུ་མ་ནས་འདུལ་བ་ནས་མཛོད་ནས་ཆ་ཚང་ཐོན། ཨ་ནི་དེའི་གི་མ་ཚད་པའི་གི་རིག་གནས་ལ་སོགས་པའི་ནང་ལ་ཡང་ག་ལ་གང་འཚམ་སློབ་སྦྱོང་དེའི་བར་བར་ལ་སོ་སོའི་བསླབ་གི་བསླབ་གི་ལ་མི་ལ་དགེ་རྒན་བྱེད་ཡ་ལ་སོགས་པ་ཡང་ལོ་6་ཙམ་བྱས་པ་རེད། ད་ཏོག་ཙམ་ཏོག་ཙམ་བྱས་ནས་ད་ད་ལྟ་བར་དུ་སླེབས་བསྡད་ཡ་ནང་གི་བརྒྱུད་རིམ་འདྲ་བོ་དེ་འདྲ་ཞིག་རེད། ལགས་སོ། ཁྱེད་རང་གིས་གསུངས་པ་ནང་བཞིན་རེད། གདན་ས་ཆེན་པོ་ནས་བཞུགས། དེ་ནས་ད་ལྟ་ངའི་ཁ་བདེ་བོ་སྐད་ཆ་དངོས་གནས་མིན། ང་རང་སེམས་ཀྱི་གཏིང་ནས་དད་གུས་གཙང་མ་ཡོད། དེ་འདྲ་ཡིན་དུས་གི་ལོ་20་ལྷག་ཙམ། ད་ལྟ་ཕལ་ཆེར་ཁྱེད་2000་གི་ལོ་ཕེབས་རེད་པས། གདན་ས་ལ་དངོས་སུ་ཕེབས་པ་དེ། ལགས་རེད་ལགས་རེད། ལགས་རེད་ལགས་རེད། 2000་ཐམ་པའི་ལོ་རེད་པ། 2000་ཐམ་པའི་ལོ་ཕེབས་ནས་དེ་ནས་ད་ལྟའི་བར་དུ་ད་དེ་གི་ལོ་ངོ་20་རྩ་གྲངས་ཤིག་ཕེབས་ཟིན་པ་དེའི་རིང་ལ། དེ་ཅིག་དེ་ལྟ་བུའི་ཅིག་དེ་གི་མཐའ་འཁྱོལ་བ་ཞིག་གི་སློབ་གཉེར་གི་ཐོག་ནས་ཡོང་བ་དེ་གང་ཅིའི་ངོས་ནས་ཧ་ཅང་གི་དེ་གི་ཁོ་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་དང་། ཅིག་ལས་འཕྲོ་དང་ཅིག་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་མེད་པ་ཡིན་ན་མ་ཡོང་བ་དེ་འདྲ་ཅིག་རེད་འདུག་དེ་ཡིན་པའི་ཆ་ནས་ཧ་ཅང་གལ་ཆེན་པོ་ཞིག་རེད་བསམ་གི་འདུག་དེ་དང་མཉམ་དུ་ཁ་སང་བདུན་ཕྲག་ཉི་མ་གཉིས་གསུམ་ཅིག་གི་སྔོན་ལ་རེད། ཉི་མ་གསུམ་གི་སྔོན་རང་ལ་ང་ཚོ་འདི་ནས་དགེ་བཤེས་ངོ་ཤེས་པ་ཞིག་མཉམ་དུ་སྐད་ཆ་བཤད་ཡིན། ཁོང་ཡིན་ན་90་ཐམ་པའི་ལོ་ཕེབས་ཡིན་ཟེར་གི་འདུག་དེ་འདྲ་ཡིན་དུས་དེའི་སྐབས་སུ་ད་དཔེར་ན་ཤོག་བྱ་འདྲ་དེ་འདྲ་ཡོང་དུས་བག་ལེབ་གཅིག་ཡིན་ན་ཕྱེད་ཀ་ཡིན་ན་གཅིག་ཡོད་རེད་ཟེར། དེ་ནས་རྒྱག་གི་མ་རེད་ཟེར། དེ་ནས་ཁོང་རང་ཚོ་ཕལ་ཆེར་ཁག་ཆག་རྒན་མི་འགྲོ་དེ་འདྲའི་རྒན་ལགས་དེ་འདྲའི་འདྲ་མ་སོང་ནས་འདི་འདྲ་ཡར་ལྟ་དུས་ག་རེ་དགོས་ཀྱི་ཡོད་ལ་རེད་ཟེར། དེ་ནས་ཁོ་ལྟོགས་ཀྱི་ཡོད་པ་ད་ཧ་གོ་ཡིན་ཁྱེད་རང་དེ་སྒང་ན་ད་ལྟ་ཅིག་སྐུད་པ་འདྲ་དེ་འདྲའི་ཞིག་ལ་ད་ཁོང་ཚོ་གི་དེ་འདྲའི་གི་བག་ལེབ་རྙིང་པ་དེ་འདྲའི་སྐམ་པོ་ཅིག་ནས་བརྒྱུས་བཞག་ཡོད་རེད་ཟེར། དེའི་ནང་ནས་ཁ་ཤས་ལ་བམ་ནས་ད་གི་བམ་རེད་ཟེར་ནས་ང་ཚོ་ཡིན་ན་ད་ཅིག་དེ་འདྲའི་ཅིག་ནས་ཅིག་གི་སྔོན་པོ་དེ་འདྲའི་སྔོ་བམ་ཆགས་ཏེ་ཡོད་རེད་ཟེར། ཡིན་ན་དེ་མར་དེ་བཏབ་ནས་ཡར་ལྟ་རྒྱུགས་ཟེར་ནས་སྤྲད། ཨ་ནི་དེ་མར་སོང་སྒང་གི་དེ་ཚོ་ཏོག་ཙམ་མར་ཅིག་གཙང་མ་བཟོས་ནས་ཨ་ནི་ཡང་བསྐྱར་དེ་ཇ་གི་ནང་སྦངས་ནས་ཟ་ཡ་དེ་འདྲའི་བྱས་ནས་འཚོ་བ་སྐྱེལ་ནས་ཡོང་ཡིན་གསུང་གི་འདུག་ད་ང་ཚོ་སླེབས་པའི་སྐབས་དེ་ལ་རྩ་བའི་གི་ཆ་རྐྱེན་དེ་ཚོ་ཏོག་ཙམ་དེ་ལས་ཡར་ཅིག་དྲག་བཞིན་པའི་སྐབས་ཤིག་རེད་དེ། རྩ་བའི་ཆ་ནས་ཁོ་མདོར་ན་དེ་འདྲའི་ཞིག་གི་དེ་གི་དཀའ་ལས་ཆེན་པོ་བརྒྱབ་ནས་མིས་མི་མཐོང་ས་ནས་ང་ཚོ་དེང་སང་བཤད་སྟངས་ནས་མིང་མེད་པའི་དཔའ་བོ་རེད་བསམ་གི་འདུག་དངོས་གནས་ཡིན་ན་དེ་འདྲའི་གི་གཏོར་རྒྱག་ཀུ་ཧྲིར་ག་རེ་ཟེར་བྱས་ནས་དེ་གི་ལོ་རྩ་གྲངས་གི་རིང་ལ་དེ་འདྲའི་གི་སློབ་གཉེར་གནང་བ་དེ་ད་ཁྱད་པར་དུ་མ་འོངས་པའི་འབྱུང་འགྱུར་གི་ཆ་ལ་ཡིན་ན། དེའི་སྐབས་སུ་ང་ཚོ་གི་ཅིག་ག་རེ་ཡིན་ན་ཅིག་སེམས་ཤུགས་དམིགས་བསལ་འདྲ་བོ་ཞིག་དང་ཅིག་སློབ་གསོ་དང་ཕྱི་ནང་གི་ཁོར་ཡུག་གི་ཅིག་ཆ་རྐྱེན་ཅིག་གི་འོག་ནས་དེའི་བསམ་བློ་དེ་ཡོད་རེད་མ་གཏོགས་མ་འོངས་པ་ན་ཧ་ཅང་ཧ་ཅང་གི་དེ་གི་དེ་དཀའ་ལས་ཁག་རུ་དང་ཉུང་རུ་འགྲོ་གི་རེད་བསམ་གི་འདུག་ད་ཡིན་ན་དེ་ངའི་སྐད་ཆ་དེ་མང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གི་སྤྱིར་བཏང་གི་དེ་ང་ཚོ་གི་ད་འདི་གླེང་མོལ་ཅིག་ཡིན་པའི་ཆ་ནས་ཨ་ནི་གདན་ས་ནས་དེ་འདྲའི་གི་ང་ཚོ་གི་མཚམས་མཚམས་ན་ད་དགེ་འདུན་ཆོས་འཕེལ་གྱིས་བཤད་པ་ནང་བཞིན་ཅིག་དེ་གི་ག་རེ། ཉམ་ཆུང་ཐུབ་པ་ཅན་གྱི་ཅིག་ག་རེ་ཤེས་རབ་ཡིན་ན་ཅིག་གི་མཁར་བཏབ། བླུན་པོ་ནོར་སྐྱེར་ཁུག་དབང་ཤེད་ཀྱིས་བཅོམ་ནས་ཆོས་མཐུན་བཀུར་སྟིའི་བཞུགས་ཁྲིར་གོ་ལོག་ཏུ་བསྡེབས་ནས་སེང་གེ་ཁྱིའི་འོག་ཏུ་འགྱུར་འགྲོ་བའི་དུས་ཚོད་ཡོད་རེད་ཟེར་བ་ནང་བཞིན་ང་ཚོའི་སྤྱི་ཚོགས་འདི་གི་ཡང་ཅིག་མཚམས་མཚམས་ལ་དངོས་གནས་གི་ཅིག་ད་སོ་སོ་ང་ཡང་དེ་གི་ཚད་ལྡན་ཚུལ་མཐུན་དེ་ང་གཅིག་པུ་ཡིན་ལབ་ན་འགྲིག་གི་མ་རེད་དེ། ང་ཚོ་གི་ཕར་བལྟས་ན་དེ་འདྲའི་གི་གྲྭ་ས་ལ་སོགས་པ་ལ་ཐུགས་བསམ་དགོངས་གསུམ་རྣལ་མ་བྱས་ནས་བཞུགས་མཁན་དེ་ཚོ་གི་རིན་ཐང་དང་དཀའ་ལས་དང་རྒྱབ་ལྗོངས་དང་དེའི་གི་གལ་ཆེའི་རང་བཞིན་དེ་ཚོ་མ་རྟོགས་པའི་དཀའ་ངལ་ཡོད་གི་ཡོད་རེད་བསམ་གི་འདུག་དེ་ཡིན་ཙང་ངས་ཚིག་ཁ་ཤས་རྣམ་པ་རྒྱབ་དགོས་པའི་རྒྱུ་མཚན་ཡང་ང་གཉིས་ཀྱིས་དེ་རིང་གླེང་མོལ་དེ་མ་གཞི་ནས་དེ་འདྲའི་གྲྭ་རྐྱང་དཀྱུས་མ་ཞིག་གི་ཐུགས་བསམ་གི་ལམ་བུ་གི་མི་ཚེ་དང་དེའི་གི་བརྒྱུད་རིམ་གི་སྐོར་གླེང་མོལ་ཞུ་གི་ཡོད་དུས། ཡང་ངའི་སྐད་ཆ་དེ་ཡང་གསན་པ་པོ་དེ་ཚོ་གི་ཕྱོགས་གཅིག་ནས་བསམ་སྟངས་གཅིག་ལ་ཁོ་རང་སྐད་ཆ་མང་པོ་བཤད་གི་འདུག་བསམ་ཡ་ཡོད་རེད་དེ། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་གི་ཕན་ཚུན་གླེང་མོལ་གི་ལམ་ནས་འདི་གི་རྒྱབ་ལྗོངས་དང་གནས་སྟངས་དེ་ཁ་ཇེ་གསལ་དུ་བཏང་བ་གི་ད་ང་རང་གི་རེ་བ་འདྲ་བོ་དེ་སྤྱིར་བཏང་གི་དེ་ཡིན་ལ་དེ་འདྲ་རེད། དེ་འདི་གི་གཉིས་པ་དེ་ག་རེ་རེད་ཟེར་ན། ད་ཁྱེད་རང་གི་ད་ལྟ་སྒང་ལ་གསུངས་སོང་རེད། གྲྭ་ས་དང་གདན་ས་ཆེན་པོ་ད་སེ་འབྲས་དགའ་གསུམ་ཡིན་ན་རེད། མང་ཆེ་བ་ཅིག་ལ་ཡང་ཐ་སྙད་རིག་གནས་དང་དེང་སང་གི་རིག་གནས་ལ་དོ་སྣང་མ་བྱས་པའི་ཆེད་ནས་ཁོ་རང་གི་སྐབས་དེའི་སློབ་ཚན་ཁོ་ན་ལ་གཙོ་བོར་ཐད་ཀར་འཇུག་འདུག་གི་ཡོད་རེད། ད་དེ་དགེ་མཚན་གཅིག་གི་ཁོ་ཆེད་སྦྱོང་བྱས་ནས་རེད། ད་ཡིན་ན་ཆེད་སྦྱོང་ཟེར་བ་དེ་ཡང་ཆ་རྐྱེན་གང་ཡང་མེད་པ་ཅིག་ཡིན་ས་མ་རེད། ཡིད་དབང་གི་ཆ་རྐྱེན་མང་པོ་ཞིག་ཡོད་པའི་ཐོག་ནས་དེ་ནས་གི་མཐུན་རྐྱེན་མང་པོ་ཞིག་གི་ལམ་ནས་ཆེད་སྦྱོང་དེ་ཡོང་དགོས་ཀྱི་ཡོད་དུས། དེ་ནས་དེ་དང་འབྲེལ་བའི་ཐོག་ནས་དེ་གི་རྩོམ་རིག་ལ་སོགས་པ་ལ་དོ་སྣང་བྱེད་པ་དེ་སྤྱིར་བཏང་དེང་སང་གདན་ས་གྲྭ་ཚང་དང་འདི་འདྲའི་ཤེས་ཡོན་དང་འབྲེལ་བའི་ཁོང་རྣམ་པའི་གི་ཅིག་སྒྲིག་གཞི་དང་སྲིད་ཇུས་ཟེར་ན་དེའི་ཆ་ནས་ཡང་ སྤྱིར་བཏང་གི་ད་ཡོང་གི་ཡོད་ས་རེད་དེ། ང་རང་གི་མཐོང་ཚུལ་ལ་ཡིན་ན་ཁྱེད་ཡིན་ན་སྔོན་ཆད་ནས་དེ་ནས་ཅིག་སུམ་རྟགས་དག་གསུམ་རེད། ཐ་སྙད་ཀྱི་རིག་གནས་དང་རྩོམ་རིག་དང་འདིའི་ཕྱོགས་ལ་དོ་སྣང་ཡག་པོ་ཡོད་པ་དང་། ཨ་ནི་དེ་གི་མཁྱེན་རྒྱ་ཡག་པོ་ཡོད་པ། དེ་ནས་ཅིག་སློབ་གཉེར་ཟེར་བ་དེ་རྡ་སའི་སློབ་གཉེར་དང་རྒྱུགས་སྤྲོད་དང་འདི་ཚོ་དཔེ་མི་སྲིད་པ་ཡི་གནོན་ཤུགས་ཆེན་པོ་རེད་དེ། དེའི་ནང་ནས་ཡང་སོ་སོ་གི་དགའ་ཕྱོགས་དང་མཐུན་པར་ཅིག་རྩོམ་རིག་གི་དེ་གི་དེ་ལ་སོགས་པའི་དེབ་ཡང་མང་པོ་བྲིས་འདུག་པས། དེའི་མཐོང་ཚུལ་དེ་བྱུང་སོང་། ད་ལྟ་ཆ་ལ་ཡིན་ན་ཁྱེད་རང་གིས་འོ་ད་དེ་སློབ་གཉེར་བྱེད་སྟངས་ཀྱི་ཕྱོགས་ཡོངས་ནས་དོ་སྣང་བྱས་ནས་ཡར་ཡོང་ཡ་དེ་འགྲིག་འདུག་བསམ་པ་གི་དེ་གི་དེ་འདྲའི་གི་བློ་བདེ་དེ་འདྲ་ཞིག་ཡང་ཐུགས་ལ་འཁྲུངས་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་ངས་དྲི་ཡ་དེ་ག་རེ་རེད་ཟེར་ན། ཁྱེད་རང་གི་དེ་འདྲའི་ཅིག་སྤྱིར་བཏང་གི་སྐབས་དེའི་ཁོར་ཡུག་དེ་དེ་འདྲའི་རང་མ་ཡིན་ན་ཡང་ཁྱེད་རང་སྒེར་ངོས་ནས་དེ་འདྲའི་ལམ་ཁ་ཅིག་ལ་རང་བཞིན་གྱི་ཡར་ཕེབས་ཡ་དང་དེའི་དོ་སྣང་བྱུང་བ་གི་རྒྱབ་ལྗོངས་དེ་ཡང་རྒྱུ་མཚན་དེ་ཅིག་གསུངས། ལགས་རེད། ད་རྒན་ད་ལྟ་ཁྱེད་རང་གིས་གསུངས་པ་རེད། རྩ་བའི་གི་སྐབས་དེ་དུས་ཀྱི་གདན་སའི་གི་རིག་གནས་ཀྱི་མཁའ་དབུགས་དེ་ཧ་ཅང་ལེགས་པོ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡང་རྒྱུ་མཚན་མང་པོ་ཅིག་ཡོད་རེད། དེ་ནས་རྗེ་གུང་ཐང་པའི་སྒྲ་སྙན་སྨན་དཔྱད་སོགས་ལ་མགོ་འཁོར་བ་རྩ་བ་བོད་ནས་ཡལ་ག་མ་འཛིན་ནའང་ཟེར་ཡ་དེ་གདན་སའི་གི་མཁའ་དབུགས་ལ་རྦད་དེ་རྒྱུན་འཇགས་བྱས་ནས་ཁྱབ་སྡོད་ཡ་གི་གནས་སྟངས་ཅིག་རེད། ཡིན་ན་ཡང་དེའི་ལྡོག་ཕྱོགས་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་ལྷ་མཆོག་ཁྱེད་ཀྱང་ཐམས་ཅད་མཁྱེན་པ་མི་ཐུབ་ལ་ཟེར་དེ་ཞེ་དྲག་གོ་ཡ་ཡོད་མ་རེད། བྱས་ཙང་ང་དང་པོ་གདན་ས་ལ་སླེབས་དུས་སྐབས་ལ་ཨ་ནི་དེ་འདྲ་ཅིག་རེད། ཚང་མས་ཀྱི་དཔེ་ཆ་སློབ་གཉེར་ཤུགས་རྒྱག་དགོས་ཡ། མཚན་ཉིད་རིག་པ་ལ་ཆེད་སྦྱོང་བྱེད་དགོས་ཡ། དེའི་སྒང་ལ་མ་གཏོགས་ཨ་ནི་རིག་གནས་དང་ཡང་ལྷག་པར་དུ་རྩོམ་རིག་དང་ད་དེ་འདྲའི་ཕར་འགྲོ་བཞིན་པ་ཡིན་ན་ཕལ་ཆེར་མ་འོངས་པ་ན་ཁུངས་འཁྱོལ་གི་མ་རེད་ཟེར་ཡ་གི་བསམ་བློ་དེ་ཡོད་རེད་ད། ང་རང་ལ་ཅིག་དངོས་གནས་སེམས་གཏིང་གི་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་འདྲའི་གི་ནང་ལོགས་ལ་ཡང་དེ་འདྲའི་ལབ་མཁན་ཡང་བྱུང་སོང་ལ། གཉིས་ནས་ཅིག་གི་སློབ་སྦྱོང་བྱེད་སྙིང་སྤྲོ་ན་ཡང་གྲྭ་ཚང་དང་ད་ཅིག་གི་གཞུང་གི་ངོས་ནས་གི་སློབ་ཚན་དེ་འདྲའི་གྲ་སྒྲིག་བྱེད་ཡ་ད་ཕར་བཞག་ཤོག་སྐབས་དེ་དུས་ང་སླེབས་དུས་སོ་སོ་སྒེར་གྱི་དགེ་རྒན་འཚོལ་ནས་འགྲོ་ན་ཡང་ད་ཞེ་དྲག་ཆོ་མི་ཆོ་རེད། དེ་འདྲའི་གི་ལྟ་སྟངས་ཅིག་ཡོད་རེད། ཡིན་ན་ངས་ད་དེ་དུས་ཀྱི་ལྟ་སྟངས་དེ་མཐའ་གཅིག་ཏུ་སྡུག་ཅག་ཡིན་པ་དང་དེ་འདྲ་ཡང་གི་ཞུ་གི་མེད་དེ། གང་ལྟར་སྤྱི་ཚོགས་དངོས་པོ་ཅིག་གི་ཐོག་ནས་དེ་འདྲ་ཅིག་རེད། དེ་ནས་ད་ང་རང་ཡིན་ན་ཕ་ཡུལ་ནས་ང་ཚོ་འདི་རེད། རྫ་སེར་ཤུལ་དགོན་པ། ཨ་ནི་དེ་ནས་ཡིན་ན་ཤུགས་ཆེན་པོ་གི་སློབ་སྦྱོང་བྱས་མྱོང་ཡོད་པ་མ་རེད། ཡིན་ན་ཡང་ཅིག་རིག་གནས་ལ་དོ་སྣང་ཡོད་པ་དང་རྩོམ་རིག་དང་ད་ཤེས་བྱ་ག་རེ་ཡིན་པ་ཡིན་ན་ཡང་ཅིག་ཤེས་ན་བསམ་པའི་དོ་སྣང་དེ་རྦད་དེ་ཁོ་རང་ང་རང་ལ་རང་བཞིན་གྱི་དངོས་ཡོད་ཀྱི་ད་གཤིས་ཀ་ཅིག་རེད་ཤག་གཙོ་བོ་དེའི་ཐོག་ནས་དྲང་པོ་བཤད་ན་ཅིག་རང་དབང་མེད་པར་དེ་འགྲོ་གི་འདུག་བ། ད་སོ་སོ་དོ་སྣང་བྱེད་ཤོར་ཡ། ལྟོ་དེབ་ཀློག་ཤོར་ཡ། འདི་ཡིན་ན་དཔེ་དེ་བསམ་ཚུལ་ད་གང་ཅིའི་ཐོག་ནས་མཐུན་རྐྱེན་སྐྱོ་བོ་རེད། དེབ་ཡིན་ན་རི་ལ་བོ་རག་གི་མ་རེད་དེ། ཕ་གི་ལ་བང་ཆེན་དང་དུས་བབ་ཚགས་ཤོག་གཉིས་དེ་ཕ་གི་ཡོང་དུས་གུང་སེང་ལ་དཔེ་འཚང་ཁ་བརྒྱབ་ནས་ཉོ་ག་བཅུག་གི་འདི་བྱས། འདི་དེ་འདྲ་འགྲོ་གི་རེད། ད་ང་རང་གི་བསམ་བློའི་ནང་ལོགས་ལ་དང་པོ་བསམ་དུས་ད་ལ་དེ་འདྲ་ཅིག་བསམ་གི་ཡོད། ཨ་ནི་ད་ལྟ་ངས་སྒང་ལ་ལུང་དྲངས་པ་ནང་བཞིན་བྱང་ཆུབ་སེམས་དཔའ་གི་གཞན་དོན་སྒྲུབ་པ་ལ་རིག་པའི་གནས་ལྔ་དག་ལ་མཁས་པར་བྱེད་དགོས་ཀྱི་འདུག་བ། ཨ་ནི་དེ་མ་ཟད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་འཇིག་རྟེན་གྱི་འགྲོ་བ་མིའི་རང་བཞིན་གྱི་ཐོག་ནས་ཡིན་ནི་སྤྱི་ཚོགས་ནང་ལ་ཕར་འགྲོ་ནས་ལས་ཀ་ཅིག་བྱེད་དགོས་ཡིན་ན་ཡང་དེ་ལ་རིག་པའི་གནས་དགོས་ཀྱི་འདུག་བ། ཨ་ནི་གསུམ་ནི་གཞུང་ཆེན་མོ་གི་སློབ་སྦྱོང་བྱས་པ་ཡིན་ན་གཞུང་ཆེན་པོ་ནང་ལོགས་ཀྱི་སྐད་གནས་དང་། ཨ་ནི་གཞུང་ཆེན་པོ་གི་ནང་ལོགས་ཀྱི་ཚིག་འགྲེལ་རྒྱབ་སྟངས་ལ་སོགས་པ་ཡང་བརྡ་སྤྲོད་ཀྱི་རིག་གནས་དང་སྙན་ངག་དང་དཔེ་འབྲེལ་བ་ཆེན་པོ་འདུག་བ། གང་ཡིན་ཟེར་ན་མཁས་པ་རྗེ་ཙོང་ཁ་པ་ནས་གཙོས་པའི་ད་ང་ཚོ་གི་དེ་གི་རྒྱ་གཞུང་ཨ་ནི་དེ་ཚོ་ཚང་མ་ལོ་ཨ་ནི་སྙན་ངག་གི་བཅངས་བཞག་རྒྱུ་ཚིག་སྦྱོར་ཕུན་སུམ་ཚོགས་པ་དེ་འདྲ་ཡོད་ཙང་། དེ་འདྲའི་དེ་མ་ཤེས་ན་མ་འོངས་པ་ན་ངས་གཞུང་ཆེན་པོ་ལ་ག་འདྲ་ཞིག་ལྟ་ཐུབ་ཀྱི་རེད་བསམ་ཡ་དེའི་གི་བསམ་བློ་དེ་ཡོད། དེ་ལྟར་དེ་འདྲའི་གི་ཐོག་ནས་ད་ང་རང་ད་ལྟ་ཅིག་གི་ག་ལ་གང་ཚོ་སྦྱངས་ཏེ་དགེ་རྒན་སྐུ་དྲིན་ཅན་དེ་འདྲའི་ཁ་ཤས་ཅིག་ཡོད། དངོས་གནས་དྲང་གནས་ཕར་རེ་བ་ཞུས་མི་གཉིས་མ་གཏོགས་མེད་ན་གསུམ་མ་གཏོགས་མེད་ན། སུམ་རྟགས་ཀྱི་ཁྲིད་རོགས་བྱས། ཚངས་སྲས་བཞད་པའི་སྒྲ་དབྱངས། ཨ་ནི་དབྱངས་ཅན་དགྱེས་གླུ་ད་དེ་ལ་སོགས་པ་དེ་འདྲའི་ཁྲིད་རོགས་བྱས། སོ་སོ་གུང་སེང་དེ་བས་འདི་ནི་གཟའ་མིག་དམར་ལ་གུང་སེང་རེད་བ། གཟའ་མིག་དམར་གུང་སེང་མ་བཏང་བ་བྱས་ནས་དགེ་རྒན་རྩ་ལ་ཕྱིན་དེ་འདྲའི་དེ་འདྲ་བྱས་ནས་ཡོང་པ་ཡིན། ཨ་ནི་དེ་རྗེས་ལ་ཡིན་ན་ག་ལ་གང་འཚམ་ཅིག་ནས་ལོ་ཁ་ཤས་ཤིག་གི་རྗེས་ལ་ཡིན་ན་སོ་སོ་གི་ཡར་འགོ་བཙུགས་ནས་ད་ལྟ་ལྗགས་ལུང་རྩོམ་སྒྲིག་ཁང་ཟེར་གྱི་ཡོད་རེད། འདིའི་ནང་ལོགས་ལ་ད་དང་པོ་འགོ་བཙུགས་མཁན་དེ་ང་མ་རེད། ང་དེ་ནང་ལ་ཕར་ཞུགས། ང་ཚོ་མཉམ་རུབ་བྱས་ནས་གདན་ས་ལ་རིག་གནས་ཀྱི་འཆད་ཁྲིད་བཙུགས། དགེ་རྒན་རིག་གནས་མཁས་པ་དེ་ཚོ་ལ་གདན་འདྲེན་ཞུས། ཨ་ནི་སློབ་གཉེར་བ་ཚོ་ཡོང་བ་ཡིན་ན་ཤོག་ལ་དེ་དཔེ་དེ་འཚང་ཁ་བརྒྱབ་ནས་ཕེབས་ཀྱི་རེད། སློབ་གཉེར་བ་དེ་ཚོ་ལ་འདོད་པ་ཡོད་རེད་དྲན་གྱི་ཡོད། སོ་སོ་ཟེར་རྗེས་ལ་ད་ལྟའི་སྐབས་ལ་ཡིན་ན་ད་དེ་ཁོ་རང་འགྱུར་བ་ཐེབས་ནས་ཁམས་ཚན་སོ་སོ་གྲྭ་ཚང་སོ་དཔེ་དེ་ཁོ་རང་རིག་གནས་ཀྱི་སློབ་ཚན་བཞག་ཚན་རིག་གི་སློབ་ཚན་བཞག་ད་དབྱིན་ཇི་གི་སློབ་ཚན་བཞག་འགྲོ་བཞག་འགྲོ་བྱེད་པ་ད་དེ་འདྲའི་གི་འགྱུར་བ་ནམ་རྒྱུན་བྱེད་སྟངས་འགྱུར་བ་གནམ་ས་བླ་འོག་བརྗེ་བའི་འགྱུར་བ་ཟེར་དེ་འདྲ་ཅིག་ཐེབས་འགྲོ་ཡ་བརྒྱུད་རིམ་དེ་འདྲ་ཅིག་རེད་ལ། ལགས་སོ་ལགས་སོ། ད་དེ་འདྲ་རེད། ང་ཡང་ད་2014 13 14 དེ་ཚོ་ལ་ད་ཁྱེད་རྣམ་པའི་ག་རེ་ཟེར་དགོས་ར། སྤྱིར་བཏང་སེ་ར་ལ་ཡང་གསུང་ཆོས་དང་དེ་འདྲ་ཆེད་དུ་རེད། ང་ཚོ་ད་ཁྱད་པར་དུ་ཁྱེད་རྣམ་པའི་ཕྱག་ཚང་དང་ཁྱེད་རང་སྒེར་གྱི་ནང་ལ་ཡང་ང་མང་པོ་ཡོང་ཚར་རེད། དེ་འདྲ་ཡིན་དུས་དྲང་མོ་བཤད་ན་ང་ཡང་ད་མང་པོ་ལ་དོ་སྣང་བྱེད་ཀྱི་འདུག་མཁན་ཞིག་རེད་བ། དེ་འདྲ་ཡིན་དུས་དོ་སྣང་ཡང་བྱུང་མྱོང་། དེ་གི་ཁ་ཤས་ཀྱི་ཕྱག་གི་ནང་འཛིན་ན་ད་དེ་ནང་ལ་ སྐབས་དེའི་སོ་སོ་གི་ཡིག་ཆ་ག་རེ་ཡིན་པ་དང་དེ་ནས་ཅིག་དེ་གི་དེ་འདྲའི་གི་ཅིག་དེབ་ཁ་ཤས་ཅིག་ཡོད་རེད། ད་ཁྱེད་ཀྱི་ནང་ཡིན་ན་ཅིག་ག་རེ་ཟེར་དགོས་ར། ཐུན་མོང་ཐུན་མོང་མ་ཡིན་པ་མདོར་ན་ཅིག་དེབ་དང་དེ་ཅིག་དེ་མདོར་ན་ཡོད་སར་མེད་པར་ཧ་ཅང་དེ་གི་འབོར་ཆེན་པོ་དེ་ད་ལྟ་ཁྱེད་ཀྱི་རྒྱབ་ལྗོངས་ནས་ང་ཚོ་གི་མཐོང་ད་ལྟ་ཐད་ཀར་ད་མཇལ་ཐུབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་མང་པོ་ཞིག་དེ་གི་དེ་ཡོད་པ་དེ་ཡང་གྲྭ་ཤག་དང་གྲྭ་ཤག་གི་བར་ལ་མ་འདྲ་བའི་ང་དེ་སྐབས་སུ་དེ་གི་དེ་ཚོར་སྣང་ཅིག་བྱུང་མྱོང་ར། དེ་འདྲ་ཡིན་དུས་དེ་ཡང་སྤྱིར་བཏང་གི་ཁྱེད་རང་གི་ཕྱོགས་ཡོངས་ལ་དོ་སྣང་དང་། དེ་གི་དེ་ལ་སློབ་སྦྱོང་བྱེད་སྟངས་ཀྱི་སོ་སོ་གི་དགའ་ཕྱོགས་དང་ཁ་ཕྱོགས་འཛིན་སྟངས་དང་འབྲེལ་བ་ཡོད་པ་ཞིག་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ཁྱེད་རང་གི་དེའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནི་ད་ཅིག་སོ་སོ་གི་སྤྱིར་བཏང་གི་སློབ་སྦྱོང་བྱས་པ་ཙམ་ཞིག་མ་ཡིན་པར་དེའི་གི་སློབ་སྦྱོང་བྱས་པའི་གྲུབ་འབྲས་ཤིག་ཀྱང་དངོས་སུ་བཏོན་ནས་དེ་ནི་དེབ་ཡང་མང་པོ་ཞིག་བརྩམས་གནང་འདུག་དེ་འདྲ་ཡིན་དུས་དེ་ཁྱེད་རང་གི་སྔ་ཕྱི་གི་དེབ་དེ་ཚོ་གི་བརྗོད་བྱ་གཙོ་བོ་ག་འདྲ་རེད། དེའི་ནང་ནས་ད་ཁྱེད་རང་གི་སློབ་གཉེར་གྱི་ཞོར་ལ་བརྩམས་པ་ཡིན་ཙང་དེ་འདྲའི་དེའི་ནང་ནས་དེབ་ཁ་ཤས་ཀྱི་ནང་ནས་ད་བློ་ཁ་གང་ཤོས་ཀྱི་དེབ་དེ་གང་ཡིན་དེ་ཅིག་དྲི་གི་ཡོད། རེད། ད་རིག་གནས་ལ་དོ་སྣང་བྱེད་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ད་རྩོམ་འབྲི་ཡ་དེ་སླེབས་ཡོང་གི་རེད། སླེབས་ཡོང་དུས་ཙམ་ལ་སྐབས་དེ་དུས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་བང་ཆེན་རེད། དུས་བབ་རེད། ཨ་ནི་རྩོམ་པ་དུས་དེབ་རེད། ད་དེ་ལ་སོགས་པ་དུས་དེབ་དང་ཚགས་པར་དང་དེ་འདྲའི་གང་ལ་གང་འཚམ་ཅིག་ཡོད་རེད། ཨ་ནི་དང་པོ་སོ་སོ་གི་ད་ཚོད་ལྟའི་གི་ངོས་ནས་ད་རྩོམ་ཡིག་བྲིས་ཡ། དེ་ནས་ཡར་རྩོམ་སྒྲིག་ཁང་ལ་བསྐུར་ཡ། དེ་བྱས་ན་སོ་སོ་ལ་གལ་སྲིད་རིག་གནས་སྦྱོང་མཁན་གྱི་མི་ཞིག་ཡིན་པ་ཡིན་ན། དེ་འདྲའི་བྱས་ནས་ཅིག་རྩོམ་དེབ་དེ་སྤྱི་ཚོགས་ཐོག་ལ་ཕར་རྩོམ་དེབ་ཡིན་ན་འདྲ་རྩོམ་ཡིག་ཡིན་ན་འདྲ་ཕར་སྤེལ་ན་ཡང་སོ་སོ་ལ་སེམས་ཤུགས་སྤྲད་ཡ་དང་ཁྱད་པར་འདུག་བ། ད་དེ་འདྲའི་གི་གནས་སྟངས་ཅིག་ཐོག་ནས་དང་པོ་གྲུབ་འགོ་ཚུགས་ཏོག་ཏོག་བྱས་ནས་ག་ལེ་ག་ལེ་དེབ་འདྲ་བོ་ཆགས་དུས་ཙམ་པ་དེབ་དཔེ་སྐྲུན་བྱེད་དེ་འདྲ་བྱས་པ་རེད། ངས་དེབ་དང་པོ་དེ་2008ལ་བཏོན་པ་རེད། དེ་མང་ཆེ་བ་ད་བརྗོད་གཞི་འདྲ་བོ་སྤྱིར་བཏང་གི་སྙན་ངག་གི་བཟོ་འདྲ་བོ་དེ་འདྲའི་ཁ་ཤས་ཅིག་དང་ཡང་དེ་གི་དཔྱད་རྩོམ་གི་བཟོ་འདྲ་བོ་ད་དེ་འདྲའི་དམིགས་བསལ་གི་བརྗོད་གཞི་ངོས་བཟུང་མེད་པའི་དེ་འདྲའི་ཕྱོགས་བསྒྲིགས་ཅིག་རེད། ཨ་ནི་དེའི་རྗེས་ལ་2011གི་ལོ་ལ་ཨ་ནི་ཤེས་རབ་ལམ་བུ་ཟེར་དེབ་ཅིག་ཡོད། དེ་ཡིན་ན་ཅིག་གི་དཔྱད་རྩོམ་རང་ཕྱོགས་བསྒྲིགས་བཞག་རྒྱུ་འདྲ་བོ་དེ་འདྲ་ཡིན། ད་རེ་རེ་ངོ་སྤྲོད་མ་དགོས་ཀྱི། དེ་རྗེས་ལ་2012ལ་གཅིག་བཏོན་པ་རེད། 14ལ་གཅིག་བཏོན་པ་རེད། 15ལ་གཅིག་བཏོན་པ་རེད། ད་ད་ལྟ་བཏོན་ཟིན་པ་ཅིག་དེབ་ལྔ་ཅིག་ཡོད་རེད་བ། ད་ང་རང་གི་འདུག་ཕྱི་མིག་བལྟས་པ་ན་དྲང་པོ་ཞུ་བ་ཡིན་ན་ད་ད་ལྟའི་སྐབས་སུ་ང་རང་གི་ཐོས་བསམ་བྱས་པའི་གི་བསླབ་པ་དེ་གི་ཡང་བསྐྱར་ང་རང་གི་དེབ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་འདོད་པ་གང་རེད་མི་འདུག་ཡག་པོ་ཞུ་དགོས་རེད་བ། ད་འདི་གི་སྐབས་ལ་བལྟས་པ་ན་ཡིན་ན་ཡང་ད་དེ་སློབ་སྦྱོང་གི་བརྒྱུད་རིམ་ཅིག་དང་ཡང་སྐབས་དེ་དུས་ཀྱི་གནས་ཚུལ་ཅིག་ཡིན་ཙང་ཨ་ནི་ཡང་ཁ་ཤས་ཅིག་ག་ལ་གང་འཚམ་ཡག་པོ་ཡོད་པ་ཕན་ཐོགས་ཡོད་པ་དེ་འདྲ་ཡང་འདུག་ང་རང་གི་ངོས་ནས་ཅིག་གི་བལྟས་པ་ཡིན་ན་དེབ་ལྔ་ཡི་ནང་ལོགས་ནས་ཅིག་ག་རེ་ཡག་ཤོས་ཡིན་ཟེར་ལབ་པ་ཡིན་ན་ང་རང་ངོས་ནས་དེབ་བཞི་པ་དེ་ད་དེ་ཤེས་རབ་ཀྱི་བདག་པོ་ཟེར་རྒྱུ་རེད། དེ་དེ་ཚོ་ཡག་ཡོད་བསམ་གི། གང་ཡིན་ཟེར་ན་དེའི་བརྗོད་གཞིའི་ངོས་ནས་ཡིན་ན་བརྗོད་གཞི་དེ་གལ་ཆེན་པོ་ཞེ་དྲག་ཡིན། ཚན་རིག་དང་ནང་ཆོས་ཀྱི་བར་གྱི་འགལ་འབྲེལ། ད་ག་ནང་བཞིན་གྱི་བཙན་བྱོལ་ལ་དམངས་གཙོ་གི་བཅོས་བསྒྱུར་ག་འདྲ་ཞིག་བཏང་ཤག་ད་ག་ནང་བཞིན་གྱི་ཆོས་དང་མ་འབྲེལ་བའི་བསམ་སྤྱོད་ཟེར་ཡོད་ར། དེང་སང་ཟེར་གོ་ལ་ཨེ་ཐིག་ཟེར་ཡ་དེ་དེའི་བརྗོད་གཞི་གསུམ་དེ་ལ་རྩ་འདོན་བྱས་ནས་བྲིས་ཡོད་རེད། ལགས་སོ། དེའི་གི་དོན་དག་གི་ང་ཚོ་གི་ད་རང་གཞུང་ཤེས་རིག་ལས་ཁུངས་ཀྱི་ཡིན་ན་ཡང་དེ་ལ་འགོ་བརྗོད་གནང་ཡ། ཨ་ནི་རྒན་ལགས་ཟམ་གདོང་རིན་པོ་ཆེ་མཆོག་གི་ཡིན་ན་དེ་ལ་བསྟོད་བསྔགས་གནང་ཡ་འགོ་བརྗོད་གནང་ཡ་དེ་འདྲ་བྱས་ཡོད་རེད་ལ། ང་རང་གི་ཡིན་ན་བརྗོད་གཞིའི་ངོས་ནས་བལྟས་ན་ཡིན་འདྲ། རིན་ཐང་གི་ངོས་ནས་བལྟས་ན་ཡིན་འདྲ། མ་འོངས་པའི་ལོ་རྒྱུས་རང་བཞིན་གྱི་ངོས་ནས་བལྟས་པ་ཡིན་ན་འདྲ། དེ་དེ་ཞིག་ང་རང་གི་བློ་ཁ་ཁེངས་ཤོས་དང་ཡག་ཤོས་འདྲ་བོ་ཡིན་བསམ་གི་ཡོད། ལགས་སོ། དེ་ནས་རེད། ད་ཁ་རྩང་ངས་ཁྱེད་ཀྱི་ངོ་དེབ་ཀྱི་ཐོག་ནས་ད་ག་རང་ཅིག་ད་དེ་འདི་འདྲ་ཞིག་བྲིས་བཞག་འདུག་ངས་ཁ་རྩང་དོ་སྣང་བྱུང་སོང་། ཁྱེད་ཀྱི་དཔེར་ན་ཞིབ་འཇུག་གི་སྒྱུ་རྩལ་དང་། ནི་ཤེས་བྱའི་དཀྱིལ་འཁོར་དང་ཉམས་ཞིབ་ཀྱི་ཐབས་ལམ་དང་། དེང་རབས་ཞིབ་འཇུག་གི་རྩོམ་ཡིག་འབྲི་ཐབས་ཟེར་བ་གསུམ་ཅིག་ངོ་དེབ་ཀྱི་སྟེང་ལ་དེ་དེབ་དེ་ད་མཚམས་སྦྱོར་འདྲ་བོ་གནང་ནས་དེ་ནས་ད་ང་ཚོ་མང་པོ་ཅིག་ལ་དེང་རབས་ཞིབ་འཇུག་རྩོམ་ཡིག་གི་འབྲི་སྟངས་ཀྱི་ཤེས་བྱའི་ཕོངས་ལ། དེ་ནས་དེ་གི་ཡང་དག་པའི་བརྗོད་གཞི་དང་བསམ་བློའི་གནས་ཚུལ་གྱི་ཕོངས་པ། དེ་ནས་ཡང་ཅིག་ཐད་སྐྱོར་རིང་ལུགས་ཀྱི་གཡའ་དྲེག་མཐུག་པོའི་དེ་གི་ཉམས་ཞིབ་རང་བཞིན་གྱི་རྩོམ་ཡིག་འབྲི་བའི་བོད་པ་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་རྒྱ་མཚོ་ལས་ཐར་ཡང་ཡུལ་ཆུ་ལས་མ་ཐར་བའི་གྱོང་གུད་ཅིག་རེད་ཟེར་བྲིས་འདུག་བ། དེ་དངོས་གནས་ངའི་བདེན་པ་རེད་བསམ་གི་འདུག་དེ་ཁྱེད་ད་ལྟ་བློ་ཁ་ང་ཁེངས་མ་སོང་ཟེར་བ་དེ་ལ་ཡང་ངའི་དེ་སྐབས་སུ་འདི་སེམས་ལ་འཁོར་སོང་བ། དེ་ང་རང་དེ་ནང་བཞིན་རེད། ཉམས་མྱོང་གཅིག་མཚུངས་ཡོད་རེད། ང་ཚོ་མུ་མཐུད་ནས་མ་འོངས་པ་ན་སྔར་ལས་ལྷག་པའི་སྟེང་ལ་ཡར་འགྲོ་ཡ་རང་དེ་གཙིགས་སུ་འཛིན་དགོས་ཡ་ལས་སོ་སོ་གི་གཅིག་བྲིས་བཞག་ཡང་དེབ་གྲངས་ཀ་གཅིག་བརྩིས་ནས་དེ་ནས་བློ་ཁ་ཁེངས་འགྲོ་ཡ་ཞིག་རེད་མི་འདུག་ཡིན་ནའང་དེ་གི་ཁྱེད་ཀྱི་ད་ལྟ་བྲིས་བཞག་པ་དེ་ཚོ་ལ་ཐ་སོ་ཐ་སོ་གི་རིན་ཐང་མེད་པ་དང་མཚུངས་ཀྱི་ཡོད་མ་རེད། དངོས་གནས་ཀྱི་རིན་ཐང་ཡོད་རེད། ཁྱད་པར་དུ་ད་ལྟ་སོང་བ་ལྟར་དུ་ཁྱེད་2016ལ་སོགས་པར་བཏོན་པའི་དེ་གི་ད་ལྟ་དེ་གི་ཤེས་རབ་ཀྱི་བདག་པོ་ལ་སོགས་པ་ང་རང་གི་ཡང་བཀླགས་པ་ཡིན། ཧ་ཅང་ཡག་པོ་ཚོར་སོང་། ད་ཡིན་ནའང་ང་ཚོ་ཀློག་པ་པོ་དེ་ཚོ་བསམ་པ་པོ་དེ་ཚོ་གི་ངའི་དཔོན་གཡོག་གི་དེ་གི་བཀའ་མོལ་ཀ་ སྐད་ཆ་དེ་བརྒྱུད་ནས་ཡང་དགོས་ཡ་ཞིག་དེ་དངོས་གནས་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ང་ཚོ་ལ་ད་དུང་དེང་རབས་ཞིབ་འཇུག་གི་ཐབས་ལམ་དང་ཅིག་གི་ཁྱོན་ཡོངས་ནས་དེ་འདྲའི་གི་ཡར་ཅིག་རིམ་པ་ལས་བརྒལ་བའི་སྒོ་ནས་གནས་སྟངས་དང་གནས་རིམ་གཞན་ཞིག་གི་ཐོག་ནས་བསམ་བློ་གཏོང་སྟངས་དང་བརྗོད་གཞི་བཀྲམ་སྟངས་དང་ནི་ཞིབ་འཇུག་གི་འགྲོ་སྟངས་མི་འདྲ་བ་ཞིག་གི་ཐོག་ནས་འགྲོ་ཡག་གི་དེའི་གི་ཅིག་ཚད་བཀག་གི་ར་བ་འདྲ་བོ་ལས་བརྒལ་མ་ཐུབ་པ། ད་ལྟ་དེ་རྒྱ་མཚོ་ལས་ཐར་ཡང་ཡུར་ཆུ་ལས་མ་ཐར་ཟེར་བ་དེ་དངོས་གནས་བརྗོད་བྱ་མང་པོ་ཞིག་དུས་ཚོད་མང་པོ་ཞིག་བཏང་ནས་སློབ་གཉེར་བཏང་ན་ཡང་དེའི་དཀའ་ངལ་དེ་ཏག་ཏག་འདུག་དེ་ད་ལྟ་ཁྱེད་ཀྱིས་གསུངས་ཁྱེད་ཀྱི་ངོ་དེབ་ཀྱི་ཐོག་གི་སྐད་ཆ་དེ་ངས་ཡང་དྲན་སོང་བ། ཁ་རྩང་། ལགས་རེད་ལགས་རེད་ད། ལགས་རེད། ད་དེ་ལ་ངས་ཏོག་ཙམ་ཅིག་ག་རེ་ཟེར་ན་དེ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཅིག་རེད་ཤག་རེད་བ། ས་དགེ་གི་གདན་ས་ཆེན་པོ་ཡིན་ན་ཡང་འདྲ། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་གདན་ས་ཆེན་པོ་ཡོད་རེད། ད་ལྟ་རིག་པ་དེ་ད་ལྟའི་གི་སྤྱི་ཚོགས་ཀྱི་ནང་རྦད་དེ་རིན་ཐང་ཡར་འཕར་བའི་གི་གནས་སྐབས་ཅིག་རེད་མ་གཞི་མ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་འགག་ས་གི་གནད་འགག་ཅིག་ག་པར་འགག་དགོས་རེད་ལབ་ན། དེ་འདྲའི་གི་གཞུང་ཆེན་མོ་དང་དེ་འདྲའི་གི་རིན་ཐང་ཆེ་བའི་གི་གཞུང་ལུགས་དེ་ཚོ་ལ་དཔེ་དེ་ཁོ་རང་ལོ་མི་ལོ་ནས་ལོ་མཐུད་ནས་སློབ་སྦྱོང་བྱེད་བསྡད་མཁན་གི་མི་དེ་ཚོ་སློབ་སྦྱོང་བྱེད་བསྡད་མཁན་གི་སློབ་གཉེར་བ་དེ་ཚོ་དགེ་བཤེས་མཁན་པོ་སློབ་དཔོན་དེ་གས་དེ་གི་གང་ཤེས་པ་དེ་གི་རྣམ་དཔྱོད་དེ་གི་ཕར་རྒྱལ་སྤྱིའི་རང་བཞིན་ལ་འགྲེམས་སྤེལ་བྱས་ལ། དང་པོ་དེ་སྐད་ཡིག་གཉིས་པ་དེ་དེང་རབས་ཀྱི་འགྲོ་སྟངས་ནང་བཞིན། ད་ཡིན་ན་ང་ཚོའི་རིག་གཞུང་དེ་རྦད་དེ་ཁོ་རང་འགྱུར་བ་བཏང་ནས་དེང་རབས་ནང་བཞིན་དང་ཁོ་རང་ལབ་ཀྱི་ཡོད་མ་རེད་དེ། བརྒྱུད་ལམ་དེ་དེང་རབས་ཀྱི་མིས་དེང་རབས་ཀྱི་འགྲོ་སྟངས་ནང་བཞིན་བྱེད་དགོས་ཙང་ང་ཚོ་མཁྲེགས་པོ་བྱས་ནས་བསྡད་བསྡད་ན་ང་ཚོ་རྗེས་ལུས་ཐེབས་འགྲོ་ཡ་ཅིག་རེད་བ། རེད། ཨ་ནི་སྔོན་མ་ཚན་རིག་པ་དེ་ཚོ་དེབ་དེ་གི་ཕྱི་ལོགས་ནས་དེ་ཚོའི་ནང་དེ་འདྲའི་བྲིས་ཡོད་རེད། དཔེར་ན། སོ་སོའི་གི་བརྗོད་གཞི་དེ་འགྱུར་བ་མ་བཏང་ན་ཐབས་ལམ་དེ་འགྱུར་བ་མ་བཏང་ན་མི་དེ་ཚོས་ཐབས་ལམ་འགྱུར་བ་བཏང་འགྲོ་དུས་ཙམ་པ་ཁྱོད་རང་རྗེས་ལུས་ཐེབས་ཀྱི་རེད་ཟེར། དངོས་གནས་དྲང་གནས་རེད་ཤག་ད་དེ་བྱེད་དུས་ད་ལྟ་ངས་དེ་ངོ་དེབ་ནང་བཞག་རེད། དངོས་གནས་དེ་ད་ཉམས་ཞིབ་ཀྱི་སྐོར་ལ་ང་ཚོས་རྩོམ་ཡིག་བྲིས་པ་ཡིན་ན་ཡང་ད་ག་ལ་བ་རེད། རྩོམ་ཡིག་བྲིས་བཞག་གི་ཡོད་རེད་དེ་བརྗོད་གཞི་གལ་ཆེན་པོ་རེད་དེ། ཉམས་ཞིབ་ཀྱི་ཐབས་ལམ་དང་ཨ་ནི་དེང་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཉམས་ཞིབ་རྩོམ་ཡིག་འབྲི་སྟངས་ཀྱི་རིམ་པ་དེ་ནི་བཀར་མ་བཀར་དེའི་གི་ཆ་རྐྱེན་ཚང་མ་ལ་ཐོག་ནས་ཁྱད་པར་ཞིག་ཡོང་འགྲོ་གི་རེད། དེ་ལྟར་དེ་སྐོར་ལ་དོ་སྣང་ཅིག་བྱ་རོགས་བྱས་ན་ཚང་མས་ཧ་ཅང་ཡག་པོ་འདུག་ང་ལ་ང་མཚོན་པའི་གི་བོད་ཀྱི་ཡི་གེ་བའི་སྡེ་གི་སྡེ་སྒང་ལ་དེ་འདྲ་ཅིག་བྲིས་ཡོད་རེད། བོད་ཀྱི་ཡི་གེ་བོད་ཡིག་འབྲི་མཁན་རྩོམ་རིག་ལ་དོ་སྣང་ཡོང་མཁན་དེ་ཚོ་ཡིན་གཅིག་མིན་གཅིག་དེ་ཞུ་ཧ་སང་ཡང་མ་ཤེས་ཡ་དེ་འདྲ་རེད་མི་འདུག་ང་ཡིན་ན་དབྱིན་ཇི་གི་ཤེས་ཚད་འདང་གི་མེད་དེ། ཡིན་ནའི་གཅིག་བོད་ཡིག་ཐོག་ལ་ག་ལ་ག་ལ་རག་ཡ་འདུག་དབྱིན་ཇི་ཐོག་ལ་ཡོད་པ་ཅིག་ཨ་ནི་དེ་མིན་ན་ཅིག་བྲི་ས་དང་དེ་འདྲ་མང་པོ་འདུག་དེ་ཡིན་ཙང་ངས་དེ་ནས་ཡང་ཅིག་བོད་ཀྱི་བོད་ཕྱི་ནང་ཚང་མའི་གི་བོད་ཀྱི་ཡི་གེ་འདི་རྩོམ་པ་པོ་དེ་ཚོ་གི་ཡིན་གཅིག་མིན་གཅིག་ཐབས་ལམ་འདི་ཐོག་ལ་རྒྱལ་སྤྱི་དང་མཐུན་པ་ཅིག་བྱེད་ཐུབ་ན་ཧ་ཅང་ཡག་པོ་འདུག་ཟེར་ནས་འབོད་སྐུལ་འདི་རེ་བ་ཞུ་ཡ་ཡིན། ལགས་སོ། དེ་ད་ག་རང་རེད། ཐབས་ལམ་གྱི་ཐོག་ནས་ང་ཚོ་རྗེས་ལུས་དེ་སྔ་ཆུ་ཁ་འགར་ཚུལ་ཁྲིམས་སྐལ་བཟང་གི་ཡང་གདན་ས་གི་མཁས་དབང་རྣམ་འདྲ་བ་དེ་ཚོ་ཡང་དེ་གི་མདོར་ན་རྒྱལ་སྤྱི་གི་མཁས་དབང་དེ་ཚོ་གི་འགྲམ་ལ་ཡི་གེ་ཅིག་དཔེ་ཆ་བཙལ་རོགས་བྱེད་མཁན་གྱི་དཔེ་ཀློག་པ་ཞིག་གི་གོ་མ་གཏོགས་ཆོག་གི་མ་རེད། ཁོས་ཟེར་ཡ་དེ་ཡང་དེ་ཐབས་ལམ་གྱི་ཁུངས་རྒྱུ་མཚན་དེ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད་ཟེར་བ་མ་གཏོགས་ཡང་ཁོ་རང་གི་ཁོང་ཚོ་མཁས་ཀྱི་མ་རེད་གསུང་གི་ཡོད་ས་མ་རེད། དེང་སང་ཡིན་ན་ད་ཁ་ཉིན་ཡང་ང་ཚོ་མཁས་པ་རྡོ་རྗེ་དབང་ཕྱུག་དང་དེ་འདྲའི་དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་གྱི་ཐོག་ལ་ཆ་རྒྱུས་ཡག་པོ་ཡོང་མཁན་མང་པོ་གདན་འདྲེན་བྱས་ནས་བཀའ་མོལ་ཡང་ཞུས་ཡིན། དེ་འདྲ་ཡིན་དུས་དངོས་གནས་ཀྱི་ང་ཚོ་ཐབས་ལམ་གྱི་ཐོག་ལ་དེ་ཡར་རྒྱས་གཏོང་དགོས་ཀྱི་ཡོད་པ་དེ་སྤྱིར་བཏང་གི་ད་ལྟ་ཚང་མ་ལ་མཁྱེན་རྟོགས་ཡོང་དང་ཡོང་བཞིན་པ་རེད་ལ། ཡིན་ནའང་ངའི་དཔོན་གཡོག་གི་བཀའ་མོལ་དེ་བརྒྱུད་ནས་ཡང་ངས་ཡང་དེ་ག་རང་ཞུ་གི་ཡོད། དེ་ནས་ད། དེའི་མཇུག་ཏུ་ཁྱེད་རང་ལ་དྲི་བ་ཞིག་ལ། ད་ཁྱེད་རང་ད་ལྟ་དེ་གི་ཡང་གདན་ས་ལ་སློབ་གཉེར་བྱེད་པའི་ཞོར་ལ་ཡང་ཅིག་དཔྱད་རྩོམ་དང་དེ་འདྲའི་རྩོམ་རིག་འགྲན་བསྡུར་དེ་འདྲའི་ནང་མང་པོ་ཞུགས་ཡོད་ས་རེད། ཁྱད་པར་དུ་དེ་གི་ད་ལྟ་འདི་ཆོས་ཚན་ནང་སྙིང་སྔོག་པའི་རིན་ཆེན་ཕྲ་མཐོང་ཆེས་ཆེར་ཞེས་པའི་དེ་གི་ད་ལྟ་ཚན་རིག་སློབ་གཉེར་བའི་དཔྱད་རྩོམ་གཅེས་བཏུས་དེ་འདྲ་ཞིག་ད་ལྟ་ཨི་མོ་རི་དང་བོད་ཀྱི་ཚན་རིག་གི་ལས་རིམ་ཟེར་བ་དེའི་ནང་ནས་སྤྱིར་བཏང་གི་ཨི་མོ་རི་གཙུག་ལག་སློབ་གྲྭ་དང་ནི་ད་བོད་ཀྱི་དེ་གི་དགེ་འདུན་པའི་སྡེ་བར་ལ་སྤྱིར་བཏང་གི་དེ་འདྲའི་མཉམ་འབྲེལ་གྱི་ལས་གཞི་ཅིག་དེང་སང་ཡོང་གི་འདུག་བ། དེའི་པར་སྐྲུན་བྱས་པའི་དེ་འདྲའི་གི་ཆེད་དེབ་དེའི་ནང་ལ་ཁྱེད་ཀྱིས་རྩོམ་ཞིག་བྲིས་གནང་འདུག་དེ་ཚན་རིག་དང་དེ་གི་ནང་པའི་གཞུང་ལུགས་ཀྱི་ཡུལ་ལ་དཔྱད་ཐབས་ཞིབ་བསྡུར་ཞེས་པ་ཅིག་བྲིས་འདུག་བྲིས་པ་ཙམ་དུ་མ་ཟད་དེ་ལ་དེ་གི་ད་རྩོམ་ཡིག་ཚང་མ་གི་ནང་ནས་ད་ཡག་ཤོས་ཀྱི་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་ཡོད་ཚུལ་དེ་འདྲའི་ཞིག་དེ་གི་ང་རང་གི་ཡང་དངོས་སུ་གོ་སོང་། དེ་འདྲ་ཡིན་དུས་ཡང་དེ་ཡང་ད་དམིགས་བསལ་གྱི་ཆགས་ཀྱི་འདུག་ཁྱད་པར་དུ་རང་རྩོམ་རིག་རྐྱང་པ་དང་ནང་ཆོས་རྐྱང་པའི་ངོས་ནས་མ་ཡིན་པར། ནང་ཆོས་ཚན་རིག་བར་གྱི་ཞིབ་བསྡུར་ཡིན་པ་དང་། དེ་ཡང་དེ་འདྲའི་གི་རྒྱལ་སྤྱིའི་རང་བཞིན་གྱི་ལས་གཞི་ཞིག་གི་ཆ་ཤས་ལ་ཁྱེད་ཀྱིས་བྲིས་གནང་བ་ཡིན་དུས། དེའི་ནང་ནས་ཁྱེད་ཀྱིས་ཡང་ཨང་དང་པོ་ཐོབ་པ་དེ་ལ་ཡང་འཚམས་འདྲི་ཞུ་བ་དང་མཉམ་དུ་དེའི་སྐོར་ལ་ཅུང་ཟད་ཅིག་ཏུ་གསུང་རོགས་ཞུ་གི་ཡོད། བཀའ་དྲིན་ཆེ། རེད། ད་དེ་ཡིན་ན་ནི་ལོ་གཅིག་སྔོན་ལ་རེད། ཨ་ནི་སྤྱིར་བཏང་གི་ད་ལྟ་གདན་ས་ནང་ལ་ཚན་རིག་དང་ནང་ཆོས་ཀྱི་ཞིབ་བསྡུར་གྱི་ལོ་ས་ཞིབ་བསྡུར་བྱེད་ཡ་དང་། ད་ནང་གདན་ས་ཁག་ནང་ལོགས་ལ་ཚན་རིག་བསླབ་ཡ། གདན་ས་ཁག་ནང་ལོགས་ལ་ད་ངས་ཞུ་ཡ་དེ་གདན་ས་ཟེར་དེ་ད་དགེ་ལུགས་ཀྱི་གདན་ས་ཁག་ཞུ་གི་རེད། ཨ་ནི་དེ་ལ་ཚན་རིག་གི་འགྲེམས་སྟོན་ཁང་དང་ཚན་རིག་ཁང་ལ་སོགས་པ་བརྒྱབ་པའི་དེ་འདྲ་བྱས་ནས། དེ་འདྲ་རེད། ད་གདན་ས་གི་ནང་ལོགས་ལ་ད་འདི་སྐབས་ལ་ཚན་རིག་གི་ཇི་ལྟར་འགྲོ་ད་དེ་འདྲ་ཆགས་འདུག་ད་དེ་ནས་ད་ལྟ་དེ་རྩོམ་རིག་འགྲན་བསྡུར་དེ་བྱས་ནས་ད་རྦད་དེ་ཁོ་རང་འགྲོ་སོང་ཆེན་པོ་བཏང་ནས། རྒྱ་གར་གི་དཔེ་བཞག་འགྲོ་ཡིན་ན་རྦད་དེ་ཁོ་རང་འབུམ་10-15་དེ་འདྲའི་འགྲོ་སོང་བཏང་ནས་རྩོམ་པ་པོ་དེ་ཚོ་ལ་བཟང་བསྟོད་ཟེར་ན་འདྲ་བྱ་དགའ་ཡོད་པ་བྱས། ནས་དེ་སྒང་ལ་ད་ཚན་རིག་དང་ནང་ཆོས་སྐོར་ལ་དེབ་དེ་ཚོ་རྦད་དེ་ཁོ་རང་ཚོའི་དུས་དེབ་ནང་བཞག་ཡ། རྩོམ་དེ་ཚོ་དང་ཆེད་དེབ་དང་ཡ་ད་ཐམས་ཅད་བྱས་ནས་ལས་རིམ་ཅིག་སྤེལ་རེད། ད་དེ་ནང་ལ་ངས་ཅིག་བྲིས་ནས་ད་དེ་ཡག་པོ་ཅིག་གི་བརྒྱ་ཆ་ཡག་པོ་རག་ཤག་ལ། ད་དེ་ཡག་པོ་ཆགས་ཤག་ད། ནས་དེ་དཀའ་ལས་དགའ་རོགས་རྒྱག་ཡིན། དེ་སྒང་ལ་དཀའ་ལས་དགའ་རོགས་རྒྱག་ཡིན། དེ་སི་ཡག་པོ་ཆགས་ས་ཡོད་བསམ་བསམ་འདྲ་བོ་ཅིག་ཡིན། ཨ་ནི་དེ་རེད། གཉིས་ནི་ཨ་ནི་ད་ལྟ་ངས་སྒང་ནས་ཞུས་པ་ནང་བཞིན་རེད། རྩ་བའི་གི་བརྗོད་གཞི་དང་དེའི་ཐོག་ལ་ཞུ་ང་སློབ་སྦྱོང་ཚད་མཐོ་དྲགས་ཡག་གི་དེ་ཆ་ནས་ཡག་པོ་ཆགས་རེད་བསམ་གི་མེད། དཔེར་ན་ཨེ་མོ་རི་མཐོ་སློབ་ལ་འགྲོ་ནས་དཔེ་དེ་སློབ་སྦྱོང་མཐར་ཕྱིན་ཚར་མཁན་གྱི་དེ་འདྲའི་གདན་ས་ཁག་ན་མང་པོ་ཡོད། ཡིན་ན་ཡང་དང་པོ་མཉམ་ཞུགས་བྱེད་མཁན་དཔེར་ན་མི་60་རེ་གྲངས་ཤིག་འདུག་དེའི་རྗེས་ལ་ཨ་ནི་འཆར་ཟིན་དེ་ཡར་ཕུལ་མཁན་ནང་ལ་མི་39་འདུག་མཐའ་མའི་གི་མཐའ་དོན་དེ་ལ་མི་11་བདམས་པ་རེད་བ། དེ་ལྟར་འདུག་སེ་ཡོང་དུས་ད་དེ་གདན་ས་གསུམ་ཨ་ནི་བཙུན་མའི་དགོན་པ་ལ་སོགས་པ་ད་ག་བ་ག་ས་ཡོད་རེད། ད་དེ་ད་ངས་དེ་ལ་ད་དེ་སྙན་སྒྲོན་དེ་བརྒྱུད་ནས་ངས་དེ་དྲན་སྐུལ་བྱས་དེ་གང་ཡིན་ཟེར་ན། འདི་ང་བརྗོད་གཞི་རང་གི་ཐོག་ལ་ང་སྐད་གྲགས་པ་ཡོད་མ་རེད། ག་རེ་ཟེར་ན་བརྗོད་གཞི་དེ་ངས་རང་གང་ཤེས་པ་དེ་བརྗོད་གཞི་གི་ཚིག་དེ་དེང་རབས་དང་མཐུན་པ་གི་ཉམས་ཞིབ་རྩོམ་ཡིག་འབྲི་སྟངས་ཀྱི་ཐོག་ནས་བྲིས་བཞག་པ་ཡིན་ཙང་། ཨ་ནི་དེ་ལ་ད་གདེང་འཇོག་ཅིག་ཐོབ་པ་རེད། བྱས་ཙང་ཚན་རིག་ཡག་པོ་ཤེས་མཁན་ནང་ཆོས་ཡག་པོ་ཤེས་མཁན་ཚང་མས་ལོ་དེ་ཚོ་ཡིན་ཏེ། ཞིབ་འཇུག་རྩོམ་ཡིག་འབྲི་སྟངས་ཀྱི་ཐོག་ལ་སློབ་སྦྱོང་ཅིག་བྱས་པ་ཡིན་ན། ལམ་ཁ་དེ་ཏག་ཏག་ཤར་སེ་འགྲོ་གི་འདུག་དེ་བཤད་ཡིན་ལ། དེ་དྲི་ལན་དེ་དཔེ་གནད་འགག་ཆེན་པོ་གསུངས་སོང་། ད་ལྟ་སྒང་ལ་ཞུས་པ་དང་གཅིག་པ་རེད། དེ་ད་ལྟ་ང་ཚོ་ད་འབུམ་རམས་པ་ལ་སོགས་པ་གཅིག་གི་རྩོམ་ཡིག་འབྲི་དགོས་ཀྱི་ཡོད་ན། ད་འབྲི་སྟངས་དེ་ད་ལྟ་ཡོངས་ཁྱབ་ཀྱི་ང་ཚོ་འཇིག་རྟེན་གྱི་འགྲོ་སྟངས་ཤིག་ཡོད་རེད་བ། རྒྱལ་སྤྱི་གི་དེ་ལྟར་དུ་མ་བྲིས་པ་ཡིན་ན་ག་ཚོད་ནང་དོན་ཡག་པོ་ཡོད་ན་ཡང་ད་དེ་གི་ཁོ་རང་སྤྱི་ཚོགས་ཁྱོན་ཡོངས་ལ་ཡོང་གི་མི་འདུག་བ། ཁྱད་པར་དུ་དཔེར་ན་རྒྱལ་སྤྱི་གི་མཁས་དབང་དེ་འདྲའི་གི་ཁོང་ཚོ་ཐུན་མོང་གི་དེ་གི་ལག་ཡག་གི་ཅིག་ཚད་གཞིར་འཛིན་ས་གི་དེ་འདྲའི་གི་དེང་སང་དྲ་ཐོག་དེ་འདྲ་ཡིན་ནའང་ད་ཞིབ་འཇུག་པ་ཞིག་ཡིན་ན་ཁོ་ཞིབ་འཇུག་པ་ཁོ་རང་གི་ལག་ཡག་གི་ཚད་གཞིར་ལོངས་ཡིག་ཆ་ཞིག་འདུག་བ། དེའི་ཁོངས་སུ་ཡང་རྩ་བ་ཉིད་ནས་ཚུད་ཐུབ་ཀྱི་མི་འདུག་ད་དེའི་སྐོར་དེ་འདྲའི་གི་ཞིབ་འཇུག་པ་དང་དགེ་རྒན་ཆེན་མོ་དེ་འདྲ་དང་མཉམ་དུ་ང་ཡང་སྤྱིར་བཏང་གི་བགྲོ་གླེང་མང་པོ་བྱས་མྱོང་། ཁོང་ཚོ་གིས་ཡང་ད་ག་རང་གསུང་གི་འདུག་དེ་འདྲ་རེད། དེའི་འོག་ཏུ་ད་ང་ལ་དྲི་བ་ཞིག་འདུག་དེ་ནས་དེའི་འོག་ཏུ་ད་ང་ལ་ཡང་བསྐྱར་དྲི་བ་ཞིག་འདུག་ལ། དེ་གི་དྲི་བ་དེ་གང་ཡིན་ཟེར་ན། ད་ལྟ་ཁྱེད་རང་གིས་གསུངས་པ་ལྟར་དུ་རེད། རྗོད་བྱེད་ཀྱི་ཚིག་དང་འབྲི་སྟངས་ཀྱི་ཆ་ནས་ནི་དེང་རབས་ཞིབ་འཇུག་གི་དེ་གི་ད་འགྲོ་སྟངས་ལྟར་དུ་བྲིས་པ་ཡིན་གསུང་གི་འདུག་ཡིན་ན་ཡང་ངས་བལྟས་ན་ཁྱེད་འབྲི་སྟངས་རྐྱང་པ་རེད་མི་འདུག་འབྲི་སྟངས་ཀྱི་བརྒྱུད་རིམ་གྱི་ཁྲོད་ན་དཀའ་ལས་རྒྱབ་སྟངས་དེ་ཡང་དེང་རབས་ཞིབ་འཇུག་གི་ཅིག་པའི་འགྲོ་སྟངས་དེ་ཁྱེད་གནང་བཞག་འདུག་ངས་བལྟས་ན་དེ་ཡང་ཁོང་རྣམ་པས་ངོས་ལེན་ཚ་འདོད་གནང་བ་དང་ཁྱེད་རང་གི་རྩོམ་ཡིག་དེ་ཡག་པོ་ཅིག་དེ་གི་ལེགས་འགྲུབ་བྱུང་བ་གི་རྒྱུ་རྐྱེན་གཙོ་བོ་ཡིན་ས་རེད་བསམ་འདུག་གང་རེད་ཟེར་ན། ཁྱེད་ཀྱིས་དེའི་ནང་ལ་དེའི་ཆེད་དུ་དེ་གི་རྡ་རམ་ས་ལ་དང་ལྡི་ལི་དང་ཝཱ་ར་ཎ་སི་ལ་སོགས་པ་ལ་ད་ཕེབས་ཡིན་གསུང་གི་འདུག་དེ་ང་ཚོ་མི་ཚེ་གང་བོ་གཞུང་བཀའ་པོད་ལྔ་སྦྱངས་ནས་ལྷ་རམས་ཐོན་ན་ཡང་དེ་གི་ཆེད་དུ་ཡར་མར་འགྲོ་དགོས་རེད་ཟེར་ཨ་འདྲ་བོ། ད་དེང་སང་བལྟས་ཚ་ཅིག་ད་རིན་མཚན་ཉིད་གྲྭ་ཚང་ད་དེ་ཚོ་བལྟས་ཚ་ཟླ་བ་ཁ་ཤས་རེ་ལ་རིས་མེད་ཀྱི་ཆོས་གྲྭ་གཞན་ལ་ཟབ་སྦྱོང་རེ་ཕེབས་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་དེ་འདྲའི་ཞིབ་འཇུག་བྱེད་དུ་འགྲོ་ཟེར་བའི་སྐད་ཆ་ཅིག་མེད་པ། དེ་འདྲ་ཡིན་དུས་ཁྱེད་རང་གྲྭ་རྐྱང་དེ་འདྲའི་ཞིག་ད་སོ་སོ་དེ་འདྲའི་བྱས་ནས་གི་ས་ཆ་མི་འདྲ་བ་མང་པོ་ཅིག་ཕེབས་འདུག་ད་དེ་ཡང་དམིགས་བསལ་ཅིག་མཐོང་སོང་། དེ་འདྲ་ཡིན་དུས་གི་དེའི་ཆ་ནས་ཁྱེད་རང་ལ་དེ་རྩོམ་ཡིག་འབྲི་བ་ལ་ཕན་ཐོགས་དང་ཉམས་མྱོང་ག་འདྲ་བྱུང་སོང་། ལགས་རེད། ད་དེ་ངས་ད་སྒང་ལ་ཏོག་ཙམ་ཞུས་ཡིན་པ། ད་དཀའ་ལས་དགའ་རོགས་ཅིག་བརྒྱབ་ཡིན་ཟེར། ད་ག་མ་མཐའ་ལས་ད་ཆེད་རྩོམ་དེ་ཤོག་ངོས་བྱས་ན་ད་ལྟ་40་ནང་ཅིག་འདུག་དེ་གི་ཆེད་དུ་ད་མ་མཐའ་ལས་དེབ་40-50་ཀློག་ཡོད་རེད། ཨ་ནི་དེ་གི་ཚེག་མ་རེད། འགྲོ་སོང་བཏང་བྱས་ནས་འགྲོ་ཡོད་རེད། ད་དེབ་ག་ཚད་ཟེར། ད་ལྟ་ཁྱེད་རང་དེབ་40་ཡས་མས་ཅིག་ཀློག་ཡོད་རེད་ད། ཨོ་ལགས་སོ། ཆོས་དང་ཚན་རིག་གཉིས་ཀའི་སྐོར་ལ། ལགས་སོ། དེ་འདྲ་ཅིག་ཀློག་ཡོད། དེ་ནས་དེའི་ཚེག་མ་ཡར་མར་འགྲོ་རེད། ད་འགྲོ་དུས་སྐབས་ལ་རྩ་བའི་འགྲོ་ཡ་དེ་དཔེ་མཛོད་ཁང་ཆེ་ཁག་ལ་དེབ་ཀློག་ག་འགྲོ་རེད། གཅིག་དེ་རེད། གཉིས་ནི་ག་རེ་ཟེར་ན་ཞོར་དུ་ཨ་ནི་སྤྱི་ཚོགས་ལ་རྒྱུས་ལོན་བྱེད་ཡ། རང་གི་གང་བྲི་ན་འདོད་པའི་གི་བརྗོད་གཞི་དེའི་སྒང་ལ་ཡིན་ད་ཡིན། དེ་མ་ཡིན་པའི་གི་སྤྱིར་བཏང་གི་སྤྱི་ཚོགས་ཀྱི་གནས་སྟངས། ཁོར་ཡུག་གི་གནས་སྟངས། ཨ་ནི་རིག་གནས་ཀྱི་གནས་སྟངས་ད་དེ་གི་མང་པོ་ཅིག་ལ་དོ་སྣང་བྱེད་མཁན་ཅིག་མི་འདྲ་མི་འདྲ་ཐུག་དུས་ཙམ་པ་ཨ་ནི་སྐད་ཆ་བཤད་མཁན་ཞིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་མཁན་ཞིག་དེ་འདྲའི་བྱེད་དུས་ག་ལ། ད་དེ་སྤྱིར་བཏང་ངའི་བསམ་ཚུལ་ཅིག་རེད་བ། ངའི་སྤྱིར་བཏང་གི་མི་ཚང་མ་ལ་དེ་ཡག་པོ་རེད་ཟེར་ཤེས་ཀྱི་མེད་དེ། ང་རང་ལ་མཚོན་པ་ཡིན་ན་འགྲུལ་བཞུད་བྱེད་ཡ་དང་སྤྱི་ཚོགས་གཞན་པ་དང་ས་ཆ་གཞན་པ་འགྲོ་ཡ་དང་མི་འདྲ་མི་འདྲ་མཉམ་དུ་སྐད་ཆ་བཤད་ཡ་གི་བརྒྱུད་རིམ་དེ། སོ་སོའི་གི་རྣམ་དཔྱོད་ཀྱི་ནུས་པ་ལྷག་ཏུ་འཕེལ་ཡ་དང་། ཨ་ནི་ཤེས་བྱའི་གནས་མང་པོ་ཅིག་ལ་རྒྱུས་ལོན་བྱུང་ཡ་དང་། དེ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་སོ་སོའི་གི་རིན་ཐང་མངོན་ཡ་གི་ཐབས་ཤེས་ཡག་ཤོས་ཤིག་རེད་བསམ་གྱི་ཡོད། ང་རང་ཡང་ད་ག་རང་རྡ་རམ་ས་ལ་དང་བོད་ཀྱི་དཔེ་མཛོད་ཁང་ལ་སོགས་པ། ཝཱ་ར་ཎ་སི་གི་དཔེ་མཛོད་ཁང་། ཨ་ནི་ལྡེ་ར་ལྡུན་གྱི་སྲོང་བཙན་དཔེ་མཛོད་ལ་སོགས་པ་དཔེ་མཛོད་ཁང་དེ་གའི་ལ་འགྲོ། དེ་ནང་ལོགས་ལ་དེབ་རྩ་ཆེན་པོ་དེ་འདྲ་གཡར། དེ་ཚོ་ཀློག་ཨ་ནི་དེ་དང་འབྲེལ་བའི་གི་མི་དེ་ཚོ་མཉམ་དུ་སྐད་ཆ་བཤད། དེ་འདྲའི་དེ་འདྲ་བྱས། ཨ་ནི་དཔེར་ན་རྩོམ་དེ་ཡིན་ན་ངས་དང་པོ་མ་ཟིན་དེ་བྲིས་ནས་ད་ཞུ་དག་ཚང་མ་སྐྱོར་འགྲོ་ཡོད་རེད། དེ་འདྲའི་དཀའ་ལས་རྒྱག་པར་མ་ཟད་ལས་སླ་བོ་ལས་སླ་བོ་ཡོང་གི་མ་རེད། དཔྱད་རྩོམ་བྲིས་ན་དངོས་གནས་དཀའ་ལས་འགྲོ་བ། སྙན་ངག་འགྲོ་ཡིན་ན་ད་སོ་སོ་ཚོར་བ་གང་ཡོད་པ་དེ་ཚིག་སྦྱོར་སྙན་པོ་ཅིག་ཡོང་ན་ད་ག་རེ་རེད། ཡིན་ནའི་ད་དཔྱད་རྩོམ་ཟེར་བྲིས་དུས་ག་ལ་དང་པོ་དཔྱད་གཞི་ཡིག་ཆ་མཁོ་སྒྲུབ་བྱེད་དགོས་རེད། དེ་རྗེས་ལ་དཔྱད་རྩོམ་གྱི་སྐྱ་ཐིག་ཕབ་དགོས་ཀྱི་རེད། སྒྲོམ་གཞི་བཟོ་དགོས་ཀྱི་རེད། དེ་སྒྲོམ་གཞི་དེ་ཡར་རྒྱས་གཏང་དགོས་ཀྱི་རེད། ཨ་ནི་དེ་ལ་སྣོན་པ་རྒྱག་མཐུན་སྒྲིལ་བྱེད་དགོས་ཀྱི་རེད། ཨ་ནི་ཡང་བསྐྱར་ཞུ་དག་འགྲོ་དགོས་རེད། ཨ་ནི་སོ་སོ་གི་གྲོགས་པོ་ཤེས་ལྡན་པ། སྔོན་མ་ད་ང་རྒན་ལགས་བྱེད་དུས་ག་ལ་ཨ་ནི་དགེ་རྒན་རོགས་པ་དེ་འདྲའི་དངོས་གནས་ཀྱི་སློབ་སྦྱོང་ཚད་ལྡན་ཡོད་མཁན་དེ་འདྲའི་གྲོགས་པོ་མང་པོ་ཡོད། ཁོང་ཚོ་ལ་བསྟེན། དེ་མིན་ང་རང་རྣམས་ཀྱི་རྩོམ་གྲོགས་ད་ང་ཚོ་ཁམས་པའི་སྨྱུག་ཚོགས་ལ་སོགས་པ་ད་དེ་འདྲའི་ཤེས་ཡོན་པའི་སྡེ་མང་པོ་ཅིག་འབྲེལ་བ་ཡོད་ཙང་ཁོང་ཚོ་ལ་ཨ་ནི་ཅིག་ཁོང་ཚོ་རྩ་ནས་གི་ད་ག་ཟེར་བ་རེད། བློ་སྐྱེད་ལེན། གོ་བསྡུར་བྱེད། དེ་འདྲས་བྱས་ན་ཧ་ཅང་གི་ད་དེ་དངོས་སུ་གི་ཡག་པོ་ཅིག་འདུག་ད་རྡ་ས་ན་བསྡད་ནས་དཔེ་ཁོ་རང་ནང་ཆོས་རང་སྦྱངས་ནས་བསྡད་ན་ཡག་པོ་རེད། ཁྱབ་སུ་ཆེ་རེད། ཉམས་ལེན་གནང་ཉིན་མོ་དུས་གསུམ་ཁ་ཐུག་དཔེ་ཚེ་འདི་རེད་ཧ་ལས་པ་རེད། དེ་ཡིན་ན་ཡང་ད་སྤྱི་ཚོགས་ནང་ལ་འཚོ་དགོས་ནས་གི་མི་གཅིག་སྤྱི་ཚོགས་ནང་ལ་ལས་ཀ་བྱེད་དགོས་མཁན་གཅིག་དང་སློབ་སྦྱོང་གི་གྲུབ་འབྲས་སྤྱི་ཚོགས་ནང་ལ་མ་བཀྲམ་དགོས་མཁན་གཅིག་ན་སྤྱི་ཚོགས་ཀྱི་ཉམས་མྱོང་། དེང་དུས་ཀྱི་ཤེས་ཡོན་གྱི་འགྲོ་སྟངས་དེ་ཚོ་ཡང་ཧ་ལས་པའི་གལ་ཆེན་པོ། བསྟན་པ་རྒྱས་ཡ་ལ་100%ཕན་ཐོགས་ཀྱི་རེད་བསམ་ནས་ང་རང་ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་ཡོད། ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ང་ལ་དེ་བསམ་ཚུལ་དེ་ག་རང་ཡོད་ལབ་ན་ཅི་འདྲ་རེད། ང་རང་གི་ཡང་ཁྱེད་ཀྱི་སྔ་མ་ལ་འཇོག་གི་ཡོད་ན་རོ་ཨེ་རེད་བ། ད་ནི་དངོས་གནས་ནམ་རྒྱུན་ང་ལ་དྲ་ཐོག་དེ་ཚོ་ནས་མི་དེ་ཚོ་ཡ་ད་ཁྱོད་ཅིག་དེ་གི་སྙན་ངག་སྦྱང་སྟངས་ཤིག་བསླབ་རོགས་གྱིས་ད། ཨ་ནི་ག་རེ་ཅིག་རེད། རྩོམ་ཡིག་འབྲི་སྟངས་ཀྱི་སྐོར་ལ་ཅིག་བསླབ་རོགས་གྱིས་ད་ཟེར་ཡ་འདྲ་བོ་དེ་འདྲའི་ཚོགས་པ་དེ་ཚོ་དཔེ་སྐད་བཏང་འདུག་ང་། ད་མཚམས་མཚམས་ད་ཁྱེད་ཀྱིས་ལབ་ཡ་མེད་ཟེར། ད་ག་དུས་ཡིན་ན་ངས་ཅིག་དོན་དག་ཅིག་བསྐྱར་ཟློས་བྱེད་ཀྱི་ཡོད། ད་མེ་ལོང་མའི་ནང་ན་མང་དུ་ཐོས་པ་དྲི་མེད་དང་ཟེར་བ་དང་མངོན་པར་སྦྱོར་བ་མི་དམན་པ་སྙན་ངག་ཕུན་སུམ་ཚོགས་པའི་རྒྱུ་ཟེར་གི་འདུག་ཨོ་ད་ག་རང་རེད། དཀའ་ལས་རྒྱབ་དགོས་རེད། དངོས་གནས་ཟེར་དེ་རེད་འདུག་སྐྱེ་བོ་ཅིག་གནམ་ནང་ནས་མར་ལྷུང་ཡོང་ན་འདྲ་བོ་ཅིག་དེ་འདྲའི་ཅིག་ནས་མན་ངག་ཅིག་སྤྲད་བཞག་གང་ཡོད་མ་རེད་ཟེར། ཡིན་ཡ་དེ་སོ་སོ་གི་དཀའ་ལས་རྒྱབ་ཡ་རང་དེ་མཐའ་མའི་གྲུབ་དོན་དངོས་གནས་དེ་རེད། ལབ་གི་ཡོད་བསམ་གི་ཡོད། སོ་སོ་གི་ཡང་རྒྱ་ཆེན་པོ་ཞིག་ཡོང་མིན་ལ་མ་ལྟོས་པའི་རྩ་དོན་འདྲ་བོ་དེ་དེ་འདྲའི་ཞིག་ལ་བརྩི་གི་ཡོད་ལ། དེ་འདྲ་ཡིན་དུས་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད་དེ། དེའི་ཆེད་དུ་དེ་གི་ཞིབ་འཇུག་བྱེད་ཡ་དང་ཡར་མར་ཕེབས་ཡ་དང་དཀའ་ལས་རྒྱབ་ཡ་དང་དེ་གི་བརྒྱུད་རིམ་དེ་ཚོ་ད་ཁྱེད་རང་གི་དེ་གི་དངོས་སུ་ཕྱག་ལེན་དུ་བསྟར་བ་ད་ག་རང་མར་གསལ་བཤད་གནང་འོང་དུས་ང་ཚོ་གི་ཡང་ཅིག་གཟིགས་མཁན་མང་པོ་ཞིག་ལ་ཐུགས་ཕན་གསོས་ཡ་དང་ཅིག་ཚོར་སྣང་ཆེན་པོ་ཡོང་གི་རེད་བསམ་ཡ་གི་ང་རང་ཡིན་ན་རེ་བ་ད་ག་རང་ཡོད། ཡིད་ཆེས་ཡོད། དེ་དང་མཉམ་དུ་ད་ངའི་འོག་ལ་ཡང་བསྐྱར་དེ་གི་དྲི་བ་ཞིག་དེ། ད་དེང་སང་གི་སྐབས་སུ་ཚན་རིག་ཟེར་བ་དེ་ཡང་གདན་ས་གི་ནང་ལ་ཡང་ད་དངོས་གཞིའི་སློབ་ཚན་ཟེར་ན་འདྲ་ག་རེ་ཡིན་གི་ཡོད་ན་ཅིག་གི་ཚད་གཞི་ག་འདྲ་ཞིག་གི་སྒང་ལ་སླེབས་དུས་སྦྱང་དགོས་ཡོད་མེད་དེ་ཞིབ་ཆ་ཤེས་གི་མེད། ཡིན་ན་ཡང་གང་ལྟར་ཡང་ཚན་རིག་གི་སློབ་ཚན་དེ་འདྲ་ཡོང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ཨི་མོ་རི་གཙུག་ལག་སློབ་ཆེན་དང་ད་བོད་ཀྱི་དེ་འདྲའི་གི་གདན་ས་གི་བར་གི་དེ་འདྲའི་གི་ཅིག་ཕན་ཚུན་གི་ཅིག་གོ་རྟོགས་སྤེལ་རེས་དང་བསམ་བློ་བརྗེ་རེས་གི་ལས་གཞི་དེ་འདྲའི་ཡང་ཡོད་རེད། ཤེས་ཡོན་བརྗེ་རེས་དངོས་གནས་གི་ལས་གཞི་ཡིན་ས་རེད། དེ་འདྲ་ཡིན་དུས་ཁྱེད་རང་གི་དགོངས་ན་དེའི་ད་དགེ་མཚན་གཙོ་བོ་དེ་ག་འདྲ་ཞིག་རེད། ད་ང་ཚོ་དགེ་འདུན་པ་དང་དགོན་པའི་སློབ་ཕྲུག་ནང་ལ་ཚན་རིག་སྦྱང་ཡ་དེ་ད་གཙོ་བོ་ང་ཚོར་རྡོག་རྡོག་བཤད་ན་རེད་བ། ད་དེ་ཨི་མོ་རི་གཅིག་པུ་གི་དགེ་མཚན་ག་ཞིག་ཡང་མ་རེད། འོ་ལགས་སོ། ལགས་རེད་ལགས་རེད། ད་གདན་ས་ནང་ལོགས་ལ་ཚན་རིག་གི་དེ་བཙུགས་ནས་ད་ལོ་བཅུ་གྲངས་འགྲོ་གི་ཡོད་རེད། དེའི་བར་ལ་རྩ་བའི་གི་ད་ཚང་མས་གི་ཤུགས་རྒྱག་ནས་དེ་སྒང་ལ་བྱེད་ཀྱི་ཡོད་རེད། ད་དེ་བྱས་པ་མ་ཟད་གདན་ས་སོ་སོ་ནང་ལོགས་ནས་ཕར་ཚན་རིག་སྦྱང་ག་ཨི་མོ་རི་ལ་སོགས་པ་འགྲོ་ཡ། ལོ་ལྔ་དྲུག་དེ་འདྲ་འགྲོ་ནས་ལ་ནི་ལག་ཁྱེར་དུ་ཚུད་ད་དེ་འདྲ་མང་པོ་བྱུང་ས་རེད། གདན་ས་ཚང་མས་ད་གདན་ས་ཆེ་ཁག་མང་པོ་ནང་ལོགས་ལ། ད་ངས་འདུག་སེ་བལྟས་པ་ཡིན་ན་དེ་གི་དགེ་མཚན་གྱི་ཐོག་ནས་ནང་ཆོས་དང་ཚན་རིག་གི་ཐོག་ལ་དགེ་འདུན་པའི་སློབ་སྦྱོང་བྱེད་པའི་གི་རྒྱུ་མཚན་འདྲ་བོ་དགེ་མཚན་གཙོ་བོ་ཁ་ཤས་ཅིག་མཐོང་གི་འདུག་ར། ཁ་ཤས་ཅིག་དོན་ཚན་གཅིག་གཉིས་ཅིག་ཞུ་བ་ཡིན་ན། དོན་ཚན་དང་པོ་དེ་ཕན་ཚུན་གྱི་ཤེས་བྱའི་གནས་ལུགས་ལ་ཡང་གོ་རྟོགས་སྤེལ་ཡ་དེ་རེད། ཨ་ནི་ཚན་རིག་པ་ང་ཚོ་དཔེར་ན་དེ་གདན་ས་ཚང་མ་ལོ་ལ་ད་ཨེ་མོ་རི་ནས་ཚུར་དགེ་རྒན་ཆེན་མོ་དེ་འདྲ་ཕེབས་ནས་ཟླ་བ་གཅིག་ཟབ་སྦྱོང་དེ་འདྲ་མང་པོ་བྱེད་དགོས་རེད། ཨ་ནི་དེ་བྱེད་དུས་ཁོང་ཚོ་ཡང་ད་རང་ལབ་གི་འདུག་ང་ཚོ་འདི་ལ་ཡོང་ནས་ཁྱེད་ཚོ་ལ་ཅིག་བསླབ། ཨ་ནི་ཚན་རིག་གི་ཐོག་ནས་བསླབ། ང་ཚོ་བགྲོ་གླེང་རོགས་བྱས་ན་ང་ཚོ་ལ་ཡང་ཕན་ཐོགས་འདུག་ད་ཟེར། ནང་ཆོས་ཀྱི་ཐོག་ནས་ཅིག་གོ་རྟོགས་གསར་བ་རྙེད་ཡ་དང་ནང་ཆོས་ཀྱི་ཡུལ་ལ་ལྟ་སྟངས་ཀྱི་གནས་སྟངས་ག་རེ་དེ་ང་ཚོ་བྱས་ཙང་རྩ་བའི་ད་ག་རེ་ཞུ་གི་ཡོད་ཟེར་ན། དགེ་མཚན་དང་པོ་དེ་ཕན་ཚུན་གྱི་ཤེས་བྱའི་གནས་ལུགས་ལ་ཡང་གོ་རྟོགས་སྤེལ་ཡ་དེ་དེ་རེད་ད། རྩ་བའི་གི་གདན་ས་གྲྭ་ཚང་ནང་ལོགས་ལ་དགེ་འདུན་པ་ཚན་རིག་སློབ་གཉེར་ཚན་ཁག་དེ་དགེ་འདུན་པ་ཚན་རིག་པ་ཆགས་ནས་གནམ་གྲུ་བཟོ་ཡ་ད་བམ་བཟོ་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། དམིགས་ཡུལ་ཁོ་རང་རྩ་བའི་གི་ཤེས་བྱའི་གི་སྤྱི་འགྲོས་དེ་ལ་གོ་རྟོགས་ཅིག་ཆགས་པ་ཡིན་ན། ཨ་ནི་ནང་ཆོས་ཀྱི་ནང་ལོགས་ཡོད་པའི་གི་ད་ནང་ཆོས་ཀྱི་ལྟ་གྲུབ་རིག་པ་ལབ་ན་འགྲོ། ནང་ཆོས་ཀྱི་མཚན་ཉིད་རིག་པ་ཚན་རིག་དང་དེ་ཚོའི་སྐོར་ལ་ཞིབ་བསྡུར་བྱས་པ་ཡིན་ན། ཚན་རིག་དེ་རྒྱ་ཁྱབ་རང་བཞིན་གྱི་སྤྱི་ཚོགས་རང་བཞིན་གྱི་ཁས་ལེན་པའི་གི་རིག་པའི་གཞུང་ལུགས་ཆགས་ཡིན་ཙང་། ཨ་ནི་ང་ཚོ་ཡང་དེ་དང་སློབ་སྦྱོང་ཅིག་བྱས་ནས་གྲྭ་ཚང་ཅིག་ཕར་ཞིབ་བསྡུར་བྱས་ནས་འགྲོ་བ་ཡིན་ན། ཨ་ནི་ང་ཚོ་གི་གཟི་བརྗིད་མཐོང་ཡ་དང་མི་གཞན་པས་ང་ཚོ་གི་ཆོས་ཡོད་གི་གཟི་བརྗིད་མཐོང་ཡ་དེ་འདྲའི་གི་གནས་སྟངས་དམིགས་ཡུལ་ཡང་དེ་འདྲ་རེད་ལ། ད་ག་ནང་བཞིན་རྒྱུ་དགེ་མཚན་དང་པོ་དེ་ཕན་ཚུན་གྱི་ཤེས་བྱའི་སྐོར་ལ་གོ་རྟོགས་ལ་ཡ་དེ་རེད་ཤག་ད་དགེ་མཚན་གཉིས་པ་དེ་ག་འདུག་ཟེར་ལབ་པ་ཡིན་ན། ང་རང་གི་ངོས་ནས་ཆ་བཞག་ན་ཟེར་བ། ངས་མི་ཚང་མས་གི་ག་རེ་བསམ་གི་ཡོད་མེད་ངས་ཤེས་གི་མེད། ང་རང་གི་ངོས་ནས་གི་བསམ་བློ་བཏང་པ་ཡིན་ན། ང་རང་གི་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཀྱི་གཟི་བརྗིད་མཐོང་ཡ་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཚན་རིག་ལབ་དུས་ག་ལ་མི་ཚང་མས་འོ་ད་དེ་ཚན་རིག་རེད། ཚན་རིག་དང་མཐུན་གི་འདུག་བས། འོ་ད་དཔེ་ཡག་པོ་རེད་ཤག་ཚན་རིག་དང་མཐུན་པ་རེད་ཟེར། དཔེ་ད་ཁོ་རང་མི་ཚང་མས་ཡོངས་གྲགས་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་འདྲའི་གི་རྩ་ཆེན་པོ་བརྩིས་བསྡད་ཡ་ཚན་རིག་དེ། ཚན་རིག་གི་དཔེ་ད་ཁོ་རང་ལྟ་གྲུབ་ཟེར་ན་མི་འདུག་ཚན་རིག་གི་གནས་སྟངས་དེ་ད་ནང་པའི་གི་ཚན་རིག་དང་བསྡུར་ནས་བལྟས་པ་ཡིན་ན། དེ་ནས་ཕྱོགས་གཞན་པ་ཅིག་ནས་ཚན་རིག་དགེ་མཚན་ཆེན་པོ་ཡོད་ན་ཡང་། ཕྱོགས་གཞན་པ་ཅིག་ནས་ནང་པའི་གི་གཞུང་ལ་དགེ་མཚན་ཡོད་པ། གང་ལྟར་ཀྱང་ད་ཚན་རིག་གི་འོག་ལ་ད་ལྟའི་ང་ཚོའི་ནང་པའི་གཞུང་ལུགས་དེ་ཚན་རིག་ལ་བལྟས་ན་ཁ་ཁ་ཅིག་རེད་མ། རྩ་བ་ཉིད་ནས་ཚོར་སྣང་ཡོང་ཡ་མི་འདུག་དེ་ལས་ལྡོག་སྟེ་བདག་གཞན་གྱི་གཞུང་ལུགས་ཀྱང་ཇི་ལྟ་ཇི་ལྟར་སྦྱང་བ་ཟེར་བ་དེ་ནང་བཞིན་གྱི་འོ་ནི་ཁོང་ཚོ་གི་གཞུང་ལུགས་དེ་དང་། ད་ང་ཚོ་ནང་ཆོས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་ད་ལོ་2500སྔོན་ལ་བྱུང་བཞག་ཡ་དེ་དང་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཧ་ལས་པ་གསུངས་པ་ཙམ་སོ་སོ་ངེས་པ་རྙེད། དེ་ལ་ཕན་ཐོགས་ཞེ་པོ་ཅིག་འདུག་དངོས་གནས་དྲང་། ཡང་སྔོན་མ་ཡང་དེ་ཚན་རིག་གི་ག་རེ་ཟེར། ད་ཨེ་མོ་རི་མཐོ་སློབ་ཀྱི་ཚན་རིག་གི་ལོ་ལྔ་སློབ་སྦྱོང་ཐོན་མཁན་གྱི་སྐུ་ཞབས་ཅིག་འདུག་ད་ངས་ཁོང་མཚན་ཤེས་མེད། ཁོང་བོད་ཀྱི་དུས་བབ་ནང་ལ་དྲི་བ་དྲིས་ནས་བཤད་ཤག་ཨ་ནི་ཁོང་ལ་བཀའ་འདྲི་ཞུས་དུས་ཁྱེད་རང་གིས་ཚན་རིག་དང་ནང་ཆོས་གཉིས་ཀ་སྦྱངས་པ་ཡིན་ཙང་ཨ་ནི་ཁྱད་པར་གཙོ་བོ་དེ་ག་རེ་རེད་ཟེར་ཞུས་ཤག་ཨ་ནི་ཁོང་གིས་དེ་ལ་ལན་ལ་ཁྱད་པར་གཙོ་བོ་དེ་ནང་ཆོས་དེ་རྨོངས་དད་རེད་ཟེར། ཚན་རིག་དེ་ཤེས་རབ་རེད་གསུངས་ཤག་ང་ནི་དཔེ་ད་ཧ་སང་སོང་། ད་གདན་ས་ཆེན་པོ་ན་སློབ་སྦྱོང་བྱེད་མཁན་ཅིག་གིས་དེ་ཡིན་ན་ད་དེ་ཕྱོགས་གཅིག་ནས་ཁག་མི་འདུག་ཕ་གི་ཕྱི་ལོགས་ལ་ཕར་སློབ་སྦྱོང་བཏང་མཁན་དེ་གིས་དེ་སྐད་རིགས་དང་དེ་འདྲ་ཤེས་མཁན་བཏང་དགོས་ཡོད་ཙང་། ཨ་ནི་སྐད་ཡིག་དང་ནང་ཆོས་གཉིས་ཀའི་ཚད་མཐོན་པོ་ཡིན་མཁན་དེ་ཧ་ཅང་ཉུང་ཉུང་ཡིན་ཙང་། གཅིག་བྱས་ན་ཨ་ནི་སྐུ་ཞབས་དེ་ད་དེ་མིང་དྲན་མི་འདུག་སུ་ཡིན་ད་བ་དྲན་མི་འདུག་གང་ལྟར་ཁོང་གིས་ཅིག་ག་རེ་ཡིན་ན་བསམ་སོང་། ནང་ཆོས་ཀྱི་སྐོར་ལ་ཡིན་ན་ད་དེ་རྩ་བ་ཉིད་ནས་མ་རེད། དངོས་གནས་དྲང་གནས་ཀྱི་ནང་ཆོས་རྨོངས་དད་རེད། ཚན་རིག་གི་ཤེས་རབ་རེད་ལབ་ན་ད་དངོས་གནས་ད་དེ་རྦད་ཁོ་རང་ཨ་ལོག་རེད་ལ། ཡིན་ན་དེ་འདྲ་ཡང་ཡོང་གི་འདུག་ར། ད་དེ་ཞོར་འཕྲོས་བྱེད། དེ་འདྲ་ཡིན་དུས་དགེ་མཚན་གཉིས་པ་དེ་རེད། ད་དགེ་མཚན་གསུམ་པ་དེ་ག་རེ་ཟེར་ལབ་པ་ཡིན་ན། ད་དེ་རེད། ང་ཚོ་གི་དགེ་འདུན་པའི་དེ་ཡིན་ན་ཡིན་འདྲ། ནང་པའི་གི་གཞུང་ལུགས་ཁས་ལེན་མཁན། ནང་པའི་ཆོས་ཁས་ལེན་མཁན། ནང་པ་སངས་རྒྱས་པ་ཅིག་ཡིན་ན་འདྲ། ལམ་ཁ་གཉིས་རེད། ལམ་ཁ་གཅིག་དེ་ག་རེ་ཟེར་ན། ནང་པའི་ཆོས་ལ་སློབ་སྦྱོང་བྱེད། དོ་སྣང་བྱེད། ཉམས་ལེན་བྱེད། རང་རྒྱུད་ཀྱི་ཉོན་མོངས་དུག་གསུམ་མེད་པར་བཟོས་ནས་མི་ཚེ་མཐར་སྐྱེལ་ཡ་དེ་རེད། དེ་ཡིན་ན་དེ་འདྲའི་གི་ཐུབ་མཁན་ཅིག་དང་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་རེད་དོ། ཁོ་རང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱས་ནས་བསྡད་དེ་ངས་གཞན་པ་ཆོས་ནི་ཁ་ཡ་མི་བྱེད་མཁན་ཅིག་ཡིན་ན། ཚན་རིག་མ་སྦྱངས་ན་འགྲིག་གི་འདུག་དྲང་དོན་གྱི་རིགས་འབྱུང་མ་ཤེས་ན་འགྲིག་གི་འདུག་ཨ་ནི་རྩོམ་མ་ཤེས་ན་འགྲིག་གི་འདུག་ནང་ཆོས་རང་བཏང་། དེ་སྒང་ལ་ཉམས་ལེན་བྱེད་བཅུག་བསྡད་ན་དེ་རེད་ད། བསྟན་པ་འཛིན་གྱི་དེ་རེད་ད། ད་རིགས་གཉིས་པ་ཅིག་ཡོད་རེད། ང་ཚོའི་སེམས་སུ་འགྲོ་གི་རེད། སློབ་སྦྱོང་ཡང་དགོས་ངེས། སྤྱི་ཚོགས་ནང་ལ་ཡང་འགྲོ་དགོས་ངེས། ཨ་ནི་ཅིག་གི་བདག་ཅག་ག་བ་ག་ས་སླེབས་དགོས་ངེས། དེ་འདྲ་ཅིག་ཡོད་རེད། དེ་ཡིན་ན་ད་ཡིན་གཅིག་མིན་གཅིག་ཚན་རིག་ཡང་ཅིག་རོབ་ཙམ་ཅིག་ཤེས་དགོས་ཡ། ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ཡང་རོབ་ཙམ་ཤེས་དགོས་ཡ། ཐུ་བ་མང་པོ་ཅིག་བསགས་འོང་དུས་སྐབས་ལ། ཨ་ནི་ཐུ་བ་མ་རིག་མི་སྲིད་སྒྲོན་མེ་ཡིན་ལབ་ནས་ད་དངོས་གནས་དྲང་གནས་ཀྱི་ཅིག་གི་ནག་ཁུང་མེད་ས་རུ་ཆགས་འོང་དུས། ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ཡང་ཟིན་ཐུབ་ཡ། རྒྱལ་སྤྱིའི་གི་སྡིངས་ཆ་ལ་འགྲོ་ཐུབ་ཡ། གལ་སྲིད་རྒྱལ་སྤྱིའི་གི་སྡིངས་ཆ་ལ་འགྲོ་ཐུབ་པ་ཡིན་ན། མི་གཅིག་རྒྱལ་སྤྱིའི་སྡིངས་ཆ་ལ་འགྲོ་མི་འགྲོ་སྐད་ཆ་མ་ཡིན་པ་ནི། དེའི་གི་རྒྱབ་ལྗོངས་ལ་ཡོད་པའི་གི་ནང་དོན་རིག་པའི་གཞུང་ལུགས་ཀྱི་ལྟ་གྲུབ་དེ་དང་། ནང་པ་སངས་རྒྱས་པའི་གི་གྲྭ་པ་གི་མཚན་སྙན་དེ་དང་། དེའི་གི་ཅིག་གི་ཁྱབ་ཆེན་པོ་ཆགས་འགྲོ་ཡ་དང་ཕན་ཐོགས་ཡ། དེ་ལ་བརྟེན་ནས་ཨ་ནི་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་ཞིག་དངོས་གནས་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་ཞིག་ཡ་ལ་སོགས་པ་དང་། ཨ་ནི་བསྟན་པ་འཛིན་མཁན་དེ་ཚོ་ལ་ཨ་ནི་ཆེ་མཐོང་ལ་ཡ་དེ་མཐུན་རྐྱེན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ལ་དེའི་ངོས་ནས་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་དེའི་ཆ་ནས་ད་ངས་རྡོག་རྡོག་འགྲོ་ཞུས་ན་དགེ་མཚན་གསུམ་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། ད་ང་ཡང་ཁྱེད་རང་གི་དགེ་མཚན་ཚང་མ་ལ་མོས་མཐུན་ཞུ་གི་ཡིན་རོ། སྐར་མ་གཅིག་རྒྱབ་ཀྱི་ཡིན་དབང་བཏང་ན་ཨ་ལ་རྩེད་མོ་ཡིན། དེ་ནི་ང་ཉེ་ཆར་རང་དེ་ད་ལྟ་དྲ་ཐོག་གི་ཐད་གཏོང་གཅིག་བཏང་ནས་ད་ཧོབ་དེ་དེ་འདྲའི་ཅིག་བལྟས་ཚེ་ཅིག་ལྟ་ཡིན། ད་ནི་ སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་ལྟ་འབྲས་སྤུངས་རྟོག་གསར་ནང་ཡིན་ན་མིན་ན་ད་དེ་ཤེས་ཅིག་ན་བཀའ་ཆོས་ཤིག་གསུངས་འདུག་བ། ཕལ་ཆེར་བཀའ་ཆོས་ཀྱི་བརྗོད་གཞི་དེ་ཁ་ཉིན་ག་རེ་ཡིན་ན་དྲན་གྱི་མི་འདུག་དེའི་སྐབས་སུ་ཁོང་གིས་དེ་འདྲ་གསུངས་ཤག་ད་སྔ་ཆོས་ཀྱི་ཕྱི་རོལ་མུ་སྟེགས་པ། ད་ང་ཚོ་རྟོག་གེ་འབར་བ་ལ་སོགས་རྟོག་གེ་འབར་བ་དེ་གསུངས་མ་སོང་། ད་དེའི་ནང་ན་ཡོད་མཁན་དེ་ཚོ་ད་ཁ་སང་དེ་རིང་ཅི་མ་ཅི་ཅི་འདི་ཡོད་མ་རེད། དེང་སང་གི་དེ་གི་ད་མུ་སྟེགས་པའི་གཞུང་ལུགས་ཅི་མ་ཅི་ཅི་འདི་གི་དེ་གི་འདོད་ཚུལ་ཆ་ཚང་གི་མཁྱེན་དགོས་ཡོད་ན། ངའི་གྲོགས་པོ་སེམས་དཔའ་རྡོ་རྗེ་གིས་བརྩམས་གནང་བའི་དེང་རབས་ཀྱི་དེ་རིགས་ཀྱི་ད་དེང་སང་གི་རྒྱ་གར་གྱི་དེ་གི་མུ་སྟེགས་པའི་གཞུང་དང་འདོད་ཚུལ་ཆ་ཚང་སྟོན་པའི་གྲུབ་མཐའི་རྣམ་གཞག་གི་དེབ་ཅིག་ཡོད་རེད་གསུངས། ཁོང་གིས་དེ་ཆེད་དུ་དེབ་དང་རྩོམ་པ་པོ་གི་མཚན་བཏོན་ནས་མཚམས་སྦྱོར་ཟེར་ན་འདྲ་འདྲ་ངོ་དེ་དཔེ་དེབ་དེ་འདྲ་དབུ་སྦྱོར་གནང་སོང་། དེ་ང་བ་ད་དེ་ད་ག་དངོས་གནས་ཟེར་ད་ག་རང་རེད་བ། ད་ང་ཚོ་གི་རྟོག་གེ་འབར་བ་དང་ཚངས་པའི་དྲ་བའི་མདོ་ལ་སོགས་པ་རྣམ་གྲངས་དེ་ཚོ་མར་ཅིག་འགྲོ་ན། དེ་ནས་དེ་ཁོ་རང་དེ་གི་སུ་གཅིག་ག་ར་འཕྲོད་ཡོང་བ་མེད་རེད། དེའི་ཚེ་དེའི་དུས་ཀྱི་ད་ལྟའི་དུས་སྐབས་སུ་ང་ཚོ་གི་སྤྱོད་ཡུལ་དུ་ཡོད་པའི་ལྟ་གྲུབ་དང་དེ་ཚོའི་རིགས་དེ་ད་ཤེས་དགོས་འདུག་བ། སྤྱིར་བཏང་གི་ཡིན་ན་ད་གསང་བ་སྙིང་པོ་གི་ནང་ན་མ་རྟོགས་པ་དང་ལོག་རྟོག་དང་ཕྱོགས་རྟོགས་ཡང་དག་ཉིད་མ་རྟོགས་ཟེར་ནས། དང་པོ་གི་དེ་ནས་འགོ་བཟུང་ནས་དེ་ནས་ཡར་ཡར་ད་ཚང་མ་དགོས་རེད་ཟེར། བོད་ཀྱི་གྲུབ་མཐའ་གི་རྣམ་གཞག་ཚང་མའི་ནང་དེ་སྤྱི་འགྲོས་དེ་ལྟར་དུ་འགྲོ་གི་ཡོད་རེད་བ། ད་ཡིན་ན་དེང་སང་གི་དུས་སུ་ཁ་གཏད་ས་གཙོ་བོ་གཅིག་དེ་ཚན་རིག་རེད། ད་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཟེར་སྟངས་ནང་ན་ཚན་རིག་ཟེར་བ་དེ་ད་ཅིག་གཞིའི་གནས་ལུགས་ལ་སོགས་པ་མང་པོ་ཅིག་གི་ཐོག་ནས་ཚན་རིག་དེ་ནང་པ་དེ་ཚན་རིག་ལ་ངོ་གནོང་དགོས་པ་མེད་ན་ཡང་། ཚན་རིག་གི་སྤྱི་ལམ་ཙམ་ཅིག་ཤེས་དགོས་ཀྱི་ཡོད་པའི་ཚུལ་དེ་ཁོང་གིས་ཡང་དགོངས་ཚུལ་དེ་འདྲ་གསུངས་པ་ལྟར། དེ་འདྲ་ཡིན་དུས་ཀྱི་ད་ཁྱེད་ཀྱི་ང་ཚོ་ཚན་རིག་དེ་ལ་ཁ་ཤས་ཀྱིས་ནི་ད་འབྲེལ་བ་ཡོད་མ་རེད་ཟེར་ནས་ཕར་འདོར་རྐྱང་ཡང་མ་ཡིན་པ་བྱས། ཡང་ཚན་རིག་ཁོ་ན་ཤེས་རབ་ཀྱི་ལམ་རེད་ཟེར་ནས་དེ་འདྲའི་མ་ཡིན་པ་བྱས། ཨ་ནི་སོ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 ་ལ་ཡོད་པའི་ཡང་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གྱི་སྤྱིར་བཏང་གི་ཅིག་མཐར་ཐུག་གི་དམིགས་ཡུལ་མ་འདྲ་ཅིག་མི་འདྲ་བ་ཅིག་ད་ཕལ་ཆེར་ལབ་དགོས་མེད་འགྲོ། དེ་འདྲ་ཡིན་དུས་ཡང་ཅིག་དེའི་ཁོ་རང་གི་གྲུབ་ཆ་དང་ཡང་ཅིག་སྒྲོམ་གཞི་གི་ཐོག་ན་ཡང་མ་འདྲ་བའི་ཁྱད་པར་ཅིག་ཡོད་པ་དང་། ད་སོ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 ་རང་ས་ན་ཡོད་ཡང་ཅིག་དགེ་མཚན་ཡོད་པ་དེ་ཡང་ཤེས། ཁྱད་པར་དུ་རང་ཉིད་ནང་པ་ཞིག་དང་དགེ་འདུན་པ་ཞིག་དང་དེ་རིགས་ཤིག་ཡིན་པའི་ངོས་ནས་རང་ཉིད་ཀྱི་གཞི་རྩའི་གི་དེང་སང་དེ་འདྲའི་འདུག་འདུག་སྤྱིར་བཏང་གི་ད་དེ་དྲང་དོན་ཡིན་ན་ངེས་བདེན་ཡིན་མི་ཤེས་མ་གཏོགས། ཅིག་གྲྭ་པ་བླ་མ་ཡིན་པ་བྱས། དགོན་པའི་ནང་ན་ཡོད་པ་བྱས། ད་ཐ་ན་མཚན་གནས་ངེས་ཅན་ཡོད་པ་ཡིན་པ་ལ་ཡང་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་ལ་ཕལ་ཆེར་ཚན་རིག་གི་ལམ་ནས་རྦད་དེ་འགྲེལ་བཤད་བརྒྱབ་ནས་ཡོད་ནི་རེད་མ་རེད་ཟེར་ཡ་འདྲ་བོ་བྱས་འོང་དུས། ད་སྐྱེ་བ་སྔ་ཕྱི་ཁས་མ་བླངས་ན་འགྲིག་གི་རེད། ཡིན་ན་ཡང་སྐྱེ་བ་སྔ་ཕྱི་ཁས་མ་བླངས་ན་རང་ཉིད་དེ་གི་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ད་ཅིག་སོ་སོར་ཐར་པའི་སྡོམ་པ་རྒྱུད་ལ་ལེན་ཟེར་བ་འདྲ་བོ་དང་། ད་དེ་ཚོ་རང་མོ་གི་རྨང་གཞི་ཁོ་རང་བརླག་འགྲོ་གི་འདུག་བ། ད་རྨང་གཞི་ཁྱོན་ནས་མེད་པ་རེད་འདུག་བ། དེ་འདྲ་ཡིན་ཙང་དེ་ཁོ་རང་གི་གང་རུང་ཅིག་དེ་གདམ་དགོས་ཡ་ལས་གཉིས་ཀ་མཉམ་དུ་ཡིན་པ་ཞིག་ཚན་རིག་སྦྱང་བ་དང་ནང་ཆོས་སྦྱང་བ་གཉིས་མཉམ་དུ་ཡོང་གི་འདུག་སྟེ། སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་ཚན་རིག་པ་ཅིག་བྱས་པ་དང་ནང་པ་དག་མ་ཅིག་བྱས་པ་གཉིས་ཀ་མཉམ་དུ་ཁྱོན་ནས་ཡོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་ང་ལ་ཡང་བསམ་ཚུལ་ཚོར་བ་རྣོན་པོ་ཡོད་ཟེར་དགོས་རེད་བ། ཡིན་ན་ཡང་ཚང་མ་ནང་པ་ཅིག་ཡོད་རེད། ཚན་རིག་ཁས་ལེན་ཡོད་མ་རེད་དེ་ལབ་གི་མེད། ཡིན་ན་ཡང་སོ་སོ་ཅིག་དེ་ཁྱེད་ལ་དགོངས་ཚུལ་ཅི་རེད་དེ། རེད། དེ་ལ་ད་དེ་འདྲའི་སྣང་ཚུལ་ཡོང་གི་འདུག་ཁ་ཤས་ད་དཔེར་ན་ད་ག་རེ་ལབ་དགོས་རེད། ཚན་རིག་པ་ཅིག་གིས་ཅིག་ལབ་པ་ཡིན་ན་ད་100%་ཡིན་པ་རེད་བསམ་བསམ་གི། དེ་འདྲའི་གི་བསམ་བློ་མང་པོ་ཅིག་ཡོང་གི་འདུག་མི་མང་པོ་ཅིག་ལ་ག་ལ་གང་འཚམ་སློབ་སྦྱོང་ལ་ཁ་ཕྱོགས་ཡོད་མཁན་ཅིག་ལ། ད་ངས་དེ་100%་ཁྱེད་རང་གི་ནོར་འཁྲུལ་རེད་ལབ་ཐུབ་གི་མེད་དེ། གང་ལྟར་བརྟག་དཔྱད་བྱས་ནས་ད་དུང་དེ་ལ་ཨ་ནི་སོ་སོ་གི་བསམ་བློ་ཅིག་བཏང་ཡག་ཅིག་དགོས་པ་མ་གཏོགས། མི་གཅིག་གི་ལབ་ཚད་ཚང་མ་རྒྱུགས་བསྡད་ན། དེ་ནི་གང་ལྟར་ཅིག་ནི་རང་ལ་ལྟ་སྲོལ་ཡོད་པ་ཅི་ཞིག་ཨང་ཟེར་ཡ་དེ་ལྡོག་ཕྱོགས་འགྲོ་གི་རེད་བ། ལགས་སོ། ད་དེ་གཅིག་རེད། གཉིས་ནི་ཨ་ནི་ཚན་རིག་པ་ཁོ་རང་རང་གི་ད་ཅིག་ལོ་མང་པོ་ལ་ཚན་རིག་པ་གི་ལས་ཀ་བྱས། ཚན་རིག་པ་རང་ཡིན་པ་ཨེ་མོ་རི་མཐོ་སློབ་ཀྱི་དགེ་རྒན་ཆེན་མོ་ཞིག་ང་ཚོ་དེ་ལ་ཟབ་སྦྱོང་ཁྲིད་པའི་སྐབས་ལ་བྱུང་སོང་། ཁོང་གིས་ག་རེ་གསུངས་སོང་ཟེར་ན། ད་ལྟ་ངའི་སྐད་ཆ་དེ་དང་འབྲེལ་བ་འདུག་དེ་ཡག་པོ་ཅིག་འདུག་བསམ་སོང་། ཚན་རིག་ལབ་ན་ཞེ་པོ་ཡག་པོ་རེད། ཧ་སང་རེད། ཨ་ནི་མི་ཚོགས་ལ་ཕན་གི་ཡོད་རེད། ག་རེ་ཡིན་ན་བྱེད་ཐུབ་གི་ཡོད་རེད། ཡིན་ན་ཡང་ད་ལྟའི་གི་ད་2021ལོ་རེད། རྩ་གཅིག་མ་རེད། ད་19 17 18ཡིན་ས་རེད། དེ་རྩ་གཅིག་རྩ་གཉིས་ལ་ལོག་ནས་ཆགས་པ། འདི་གི་ད་ལྟའི་གི་སྐབས་དེ་ལ་ཚན་རིག་པ་གི་འཛམ་གླིང་གི་ཚན་རིག་པ་ཡོངས་རྫོགས་ཀྱི་ཤེས་ཡོད་རྒྱུ་དེ། ད་ལྟའི་གི་འཛམ་གླིང་གི་ཤེས་བྱ་དེ་ད་ཡུ་ནི་ཝར་སལ་ལབ་ད་འཛམ་གླིང་གི་ཡོངས་རྫོགས་ཀྱི་ད་གནས་སྟངས་རེད། དེའི་ནང་ལོགས་ནས་1%ཤེས་ཡོད་མ་རེད་ལ། ཁོང་ཚོས་སུ་ལབ་ད། དེ་དང་ང་ཚོ་ཡང་འདི་ཕྱོགས་དེ་ནས་འདི་བསམ་བློ་བཏང་དགོས་ཡང་གལ་ཆེན་པོ་རེད། ངས་དེ་སྒང་ལ་རྩོམ་གཅིག་ང་བྲིས་ཡིན། ཚན་རིག་གི་བརྒྱ་ཆ་འཛམ་གླིང་གི་1%མ་རེད་ཤེས་ཡོད་མ་རེད་ཟེར། ངས་ཁ་བྱང་ད་ག་ན་བཞག་ནས་རྩོམ་གཅིག་བྲིས་ཡིན་ནི་གི་མང་པོ་ཞེ་པོ་ཅིག་གིས་ང་ལ་ཞེ་པོ་ཅིག་ཚོགས་གཏམ་སྤྲད་གི། ད་ཁྱོད་རང་གི་ཚན་རིག་པས་ཤེས་ཡོད་མ་རེད་ན་ད་ཁྱོད་རང་ཤེས་ཡོད་རེད། ད་དེ་ལས་མི་སུ་བསམ་དོན་ལ་རེ་སྐྱེ་མི་འདུག་ད་ཡིན་ན་ཡང་ང་ཚོའི་ཧོབ་ཏེ་སྒང་ལ་ཚན་རིག་ཆ་ཚང་ཤེས་ཡོད་པ་འགྲོ། ཚན་རིག་རྦད་དེ་ནོར་འཁྲུལ་མེད་པ་འགྲོ། དེ་འདྲའི་ལྟ་སྟངས་ཅིག་ཡོད་རེད་བ། བསམ་བློ་ནང་ལ་དེ་ནང་ཆོས་དང་གཅིག་མེད་པ་སོང་འགྲོ་གི། སྐྱེ་བ་སྔ་ཕྱི་དང་ནང་ཆོས་ཡོད་མ་རེད་བསམ། དེ་ཚན་རིག་གི་ཡོད་མ་ལབ་རེད་ལབ་ཡ་འགྲོ། དེ་འདྲ་ཡོང་གི་འདུག་བ། དེ་རྩ་བ་ཉིད་ནས་ཞིབ་འཇུག་ཡག་པོ་བྱས་ན་རེད་མི་འདུག་བ། ཚན་རིག་པ་ཚད་ལྡན་ཡིན་ན་ཧ་གོ་མ་སོང་ན་ཧ་གོ་མ་སོང་ལབ་གི་རེད། ཚན་རིག་ག་རེ་སྐྱེ་བ་སྔ་ཕྱི་དང་ཐར་པ་ཐམས་ཅད་མཁྱེན་པ་དེ་ཚོ་ཁོང་ཚོས་བྲིས་ན་ཚན་རིག་ཚད་ལྡན་ཡིན་ན་ཧ་གོ་མ་སོང་ལབ་གི་རེད། མ་དེ་ཡོད་མ་རེད་རྩ་བ་ཉིད་ལབ་གི་མ་རེད། མ་མཐོང་བ་དང་མེད་པར་མཐོང་བ་གཉིས་རྦད་དེ་ཁ་ཁ་རེད། རེད། ཁ་ཤས་ཀྱིས་དེ་འཁྲུག་བསྡད་ཡོད། དེ་འཁྲུག་བསྡད་ཤག་བྱས་ཙང་དེ་བྱེད་དུས་ནི་སྐྱེ་བ་སྔ་ཕྱི་སྐོར་ཡིན་ན་རེད། ཤིན་ཏུ་ལྐོག་གྱུར་གྱི་གནས་ལུགས་ཅིག་ཡོད་རེད། དེ་གི་དེ་ཚན་རིག་གི་དཔྱད་གཞི་མ་རེད་ལབ་དགོས་རེད། ཚན་རིག་ཁོ་རང་གི་གཞི་རྩའི་གི་ལྟ་གྲུབ་ཀྱི་སྒྲོམ་གཞི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཚན་རིག་གི་བརྟག་དཔྱད་བྱེད་ཡུལ་དེ་ལ་དངོས་མྱོང་དངོས་སུ་མྱོང་བ་ལག་བསྟར་ལ་བརྒྱུད་ནས་དངོས་སུ་མྱོང་ནས་རེད་བ། དབང་ཤེས་ཀྱི་སྤྱོད་ཡུལ་དུ་གྱུར་ནས་ཨ་ནི་དངོས་ཡོད་གནས་ཚུལ་དེ་རེད་འདུག་མི་འདུག་བརྟག་དཔྱད་ཐུབ་པ་ཅིག་དགོས་རེད་ཟེར་ནས་འགོ་ཐོག་ཁོ་རང་གསལ་བོ་ཞིག་ཡོད་རེད། ཚན་རིག་གི་རིག་པའི་གཞུང་ལུགས་ཀྱི་སྐོར་རེད། དེ་ཡིན་ཙང་ཅིག་གི་ཤི་བ་དང་སྐྱེ་བ་སྔ་ཕྱི་དེ་གི་དེ་ཁོ་རང་ཚན་རིག་གི་བརྗོད་གཞི་ཁོ་ན་ཆགས་ཀྱི་ཡོད་མ་རེད། དེ་ནས་ད་དེ་སྐོར་ལ་ད་གར་ཚན་རིག་ཐོག་མ་སྦྱང་མཁན་ཅིག་ཡིན་ན་འདྲ་སུ་ཡིན་ན་འདྲ་ཞེ་པོ་ཅིག་གི་རོ་བསྐྱར་འགྲོགས་བྱེད་ཡ་མི་འདུག་ཞིབ་འཇུག་ནང་ཚན་གྱི་བསམ་བློ་ནན་ཏན་བཏང་ན་ཚན་རིག་ལ་ཡང་བྲོ་བ་འདུག་ནང་ཆོས་ལ་ཡང་བྲོ་བ་འདུག་ག་ཚོད་དམ་པ་ཐམས་ཅད་འགལ་མེད་དུ་རྟོགས་པ་ལ་ཡ་ཅིག་བ་ཆོས་ལུགས་ནང་ལ་དེ་ཚོ་འདུག་ཚང་མ་ཅིག་དགེ་མཚན་ངོས་ནས་བལྟས་པ་ན་འགལ་བ་མེད་པ་འདུག་མཐོང་ཡ་འདུག་ཚང་མ་ཅིག་ཅུང་ཉུང་ངུ་དེ་བཞག་ན་ད་ནི་གང་འཚམ་ཅིག་ནི་དཀའ་ངལ་ཅིག་མེད་པ་ཆགས་ཡ་གི་ཉེན་ཁ་འདུག་དེ་ཡིན་ཙང་དེ་སྐོར་ལ་ཅིག་ཐུགས་བསམ་བཞེས་གལ་ཆེན་པོ་རེད་ཤག་ཤེས་ཡོན་པའི་དེ་ཚོ་དེ་འདྲ་ཞིག་རེད་ལགས། ལགས་སོ། ཁ་རྩང་རང་ངས་ཡང་དྲ་ཐོག་ནས་ང་གང་བྱུང་མང་བྱུང་ལྟ་གི་རེད། རྒྱ་ནག་གི་མཚན་ཉིད་རིག་པ་པ་ཧ་ཅང་མཁས་པ་ཞིག་རེད་ཤག་རྗེས་མ་ངས་རྒྱུས་ལོན་བྱས་ཡིན། ད་དེང་རབས་ཀྱི་ནང་ནས་ད་རྒྱ་ནག་གི་ཅིག་ཨང་དང་པོའི་ནང་གི་དང་པོ་འདྲ་བོ་བརྩི་གི་རེད་ལབ་གི། ད་དེ་འདྲའི་ལབ་མཁན་འདུག་ཁོའི་མིང་ལ་ཝང་ཏུང་དབྱི་ཡིན་ན་ཅིག་ལབ་འདུག་ཁོ་གི་འཆད་ཁྲིད་ཅིག་གི་སྐབས་སུ་འཛམ་བུ་གླིང་གི་སྒང་དེ་ལ་ཆོས་ལུགས་ཅིག་དང་དེ་འདྲའི་ཅིག་གི་ནང་ལ་དེ་གི་མཚན་ཉིད་རིག་པ་དང་མཐུན་ཤོས། རྒྱུ་མཚན་ཡག་ཤོས་ཡོད་མཁན་དེ་ནང་པ་སངས་རྒྱས་པ་རེད་ཤག་ཟེར། ད་དེ་ཁོ་རང་ཆོས་པ་ཞིག་ངོས་ནས་བྱས་ཙང་བཤད་གི་མི་འདུག་ད། ཡིན་ནའང་ཟེར་ཁོ་རང་གི་ཤེས་རྩོམ་རིག་དང་ཤེས་ལ་དང་ད་གནའ་གི་མཚན་ཉིད་རིག་པའི་ལྟ་གྲུབ་དང་རྒྱ་ནག་གི་ལའོ་ཙི་དང་ཚང་མ་བཤད་གི་འདུག་དེའི་ཞོར་ལ་ཁོ་རང་གི་ཤཱཀྱ་ཐུབ་པ་གི་དེ་གི་དེ་ཆོས་ལུགས་དེ་ཨང་དང་པོ་ནང་གི་དང་པོ་རེད་ཤག་ཟེར། ཁོ་གི་གསལ་བོ་ཞིག་བྱས་བཞག་ད་ང་དེ་ཡང་ཞེན་ཁོག་ཡོད་རེད་བ། དེ་འདྲ་བཤད་ས་དེ་ཁ་ཐུག་གི་ཡུ་ཊུབ་ནང་ནས་པར་བརྒྱབ་ནས་འདིའི་ནང་ནས་ཉར་ཏེ་ཡོད། གང་ལྟར་ཡང་དེ་ག་ཚོད་ཤོར་འགྲོ་ཡོད། ད་དེ་འདྲ་ཡིན་ས་རེད། ད་མ་མཐའ་ཡང་ང་ཚོ་གི་ངོས་ནས་ཅིག་ཆོས་པ་ཞིག་གི་མཚན་ཉིད་ལ་སློབ་སྦྱོང་བྱས་ན་རང་གི་ཡོད་པའི་ཆོས་ཀྱི་ངེས་ཤེས་དང་དེའི་གི་གོ་རྟོགས་དེ་ལ་གཏིང་ཟབ་རུ་འགྲོ་ཡ་དང་ཡག་རུ་འགྲོ་ཡ་སྤུས་ཀ་མཐོ་རུ་གཏོང་ཡ་གི་ཆེད་དུ་སྦྱོང་དགོས་ཀྱི་ཡོད་པའི་རྩ་དོན་ཅིག་ཟིན་དགོས་ཀྱི་ཡོད་རེད་བསམ་འདུག་དེ་ནས་ད་དེའི་མཇུག་ཏུ་ཨ་ནི་ངས་ཁྱེད་ཀྱི་དེ་གི་ད་ཅིག་སྤྱིར་བཏང་གི་དེ་གི་ནང་ཆོས་སྦྱང་བའི་ཞོར་ལ་ཚན་རིག་སྦྱང་བ་དང་དེ་ཞིབ་བསྡུར་བྱེད་པའི་དགེ་མཚན་དེ་ཚོ་ཕལ་ཆེར་གང་ལ་གསུངས་སོང་། དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱི་རྩོམ་ཡིག་དེའི་ནང་ལ་ཚན་རིག་དང་ནང་ཆོས་ཀྱི་ཡུལ་ལ་བཅར་ཐབས་ཟེར་བ་དེ་བརྗོད་བྱ་དངོས་གནས་བརྗོད་བྱ་རང་དེ་ག་རེ་ཡིན་དེ་ང་གསལ་བོ་ད་དུང་ཆགས་མ་སོང་། དེ་ཡུལ་ལ་བཅར་ཐབས་ཟེར་བ་དེ་དེ་ང་སྙིང་བསྡུས་ཤིག་གསུང་རོགས། མ་གཏོགས་ཡང་བསམ་པ་གཟིགས་པ་པོ་ཚང་མས་ཐུགས་ཁ་གང་གི་མ་རེད། ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་རེད། ཡུལ་ལ་བཅར་ཐབས་ལབ་དུས་ང་ཚོ་ད་འདུག་སེ་རེད། ད་ཤེས་བྱ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཡུལ་དེ་རྩེད་མོ་ཡིན། ཤེས་བྱ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དང་པོ་ཤེས་པར་བྱེད་པ་ལ་ཐབས་ལམ་ཅིག་དགོས་རེད་བ། ཤེས་ཡག་གི་ཐབས་ལམ་ཅིག་རེད་བ། ག་འདྲ་སེ་ཚན་རིག་པའི་གི་ངེད་ཀྱི་མོ་ཊ་བཟོ་ཤེས་ཀྱི་ཡོད་ལབ་ན་ག་འདྲ་སེ་ཤེས་སོང་། ཐབས་ལམ་ག་རེ་བེད་སྤྱོད་བཏང་ཡིན་ཟེར། ནང་པ་སངས་རྒྱས་པའི་ངས་སྟོང་ཉིད་རྟོགས་སོང་ལབ་ན་ཁྱོད་རང་སྟོང་ཉིད་ག་འདྲ་སེ་རྟོགས་སོང་། ཐབས་ལམ་ག་རེ་ལ་བརྟེན་ནས་སྟོང་ཉིད་རྟོགས་པ་ཡིན་ཟེར། བརྗོད་བྱ་དེ་རེད། ཚན་རིག་པའི་ད་ལྟ་བར་དུ་དངོས་གནས་སུ་གཏན་ལ་ཕབ་བྱ་ཡ་དེ་གའི་དེ་ཐབས་ལམ་ག་འདྲ་ཅིག་ལ་བརྟེན་ནས་གཏན་ལ་ཕབ་ཡོད་རེད། ཐབས་ལམ་དེ་ཤེས་དགོས། ནང་པ་སངས་རྒྱས་པའི་གཞུང་གི་ངོས་ནས་དངོས་ཡོད་ཀྱི་གནས་ལུགས་གཏན་ལ་ཕབ་པ་དེ་ཐབས་ལམ་ག་འདྲ་ཅིག་ལ་བརྟེན་ནས་ཕབ་ཡོད་རེད། རྡོག་རྡོག་དེ་རེད། ད་དེའི་ནང་ལོགས་ལ་ཕར་དབྱེ་བ་དེ་ཕྱེ་དུས་ག་ལ་ནང་པའི་ངོས་ནས་རིགས་པ་བཞི་ལ་སོགས་པ། ཨ་ནི་རྗེས་དཔག་གསུམ་ལ་སོགས་པ། ཨ་ནི་དེ་གའི་དེ་ལ་དཔྱད་པ་བྱེད་སྟངས་ཀྱི་ཐོག་ནས་རེད་བ། ཨ་ནི་དེ་འདྲའི་དེ་འདྲ་འགྲོ་དགོས་རེད། ད་དེ་མང་པོ་ཞིག་ཡོད། ཚན་རིག་གི་ཐོག་ནས་ཡིན་ན་ཁོ་རང་སོ་སོ་ཚན་རིག་གི་ལྟ་གྲུབ་ཀྱི་གཞུང་ལུགས་ནང་ལོགས་ལ་དཔྱད་པ་བྱེད་སྟངས་ཅིག་ཡོད་རེད། དང་པོ་ནི་གཅིག་གི་ཡུལ་དེ་ལ་དོ་སྣང་བྱེད་དགོས་ཡ། དོ་སྣང་བྱེད་པའི་དེ་ལ་ཞིབ་འཇུག་བྱེད་དགོས་ཡ། དེ་ནས་ཞིབ་འཇུག་གི་གྲུབ་དོན་ཐོ་རྒྱག་དགོས་ཡ། ཐོ་བརྒྱབ་ནས་ཡང་བསྐྱར་ཞིབ་འཇུག་བྱེད་དགོས་ལ་སོགས་པ། ད་ཁོ་རང་སོ་ལ་རིག་པའི་གཞུང་ལུགས་ཅིག་ཡོད་རེད། གྲུབ་དེ་ནས་ད་དེ་གཉིས་ཞིབ་བསྡུར་བྱེད་ཡོད་རེད། དེ་གཉིས་ཞིབ་བསྡུར་ལབ་དུས་ག་ལ་དེ་གཉིས་གཅིག་པ་རེད་ལབ་གི་ཡོད་མ་རེད། ག་རེ་ལབ་དགོས་ཟེར་ན་དེ་ཚན་རིག་གི་དེ་འདྲའི་བརྟག་དཔྱད་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་བརྟག་དཔྱད་བྱེད་ཁྱབ་ཁོངས་ལ་ཤེས་བྱ་དེ་ག་ཙམ་མ་ཞིག་མི་འདུག་ནང་པའི་གི་འདུག་ཞིབ་འཇུག་བྱེད་ཀྱི་འདུག་ཞིབ་འཇུག་བྱེད་ཁྱབ་ཁོངས་ལ་ཤེས་བྱ་དེ་ག་ཙམ་འདུག་ཡིན་ཁྱབ་པ་ད། ས་གི་ཐོག་ནས་ཅིག་གསལ་བོ་ཆགས་མ་ཆགས་ཀྱི་ཐོག་སྤྱི་ཚོགས་ནང་ལོགས་ལ་ཚན་རིག་གི་ཐབས་ལམ་དེ་ཐོག་ནས་དཔེ་དེ་ཁོ་ན་གསལ་བོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་མངོན་སུམ་དུ་བསྟན། མངོན་སུམ་དུ་མྱོང་རྒྱུ་བ་རྐྱང་རྐྱང་བཏང་ཡོང་གི་ཡོད་ཙང་། ནང་པའི་གི་སེམས་ཁམས་རིག་པའི་གི་རྣམ་གཞག་དང་ཉམས་ལེན་གྱི་རིམ་པ་དེ་གི་དེ་ སེམས་ཀྱི་མྱོང་ཡ་ཅིག་མ་གཏོགས་བསྟན་ཡ་མེད་ཙང་། དེ་ག་ཙམ་གྱི་གསལ་བོ་ཅིག་ཡོངས་གྲགས་ཀྱི་ཆགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་། གལ་སྲིད་དེ་ཐབས་ལམ་གྱི་ཐོག་ནས་སོ་སོ་གི་བསམ་བློ་བཏང་ནས་གསལ་བོ་སོ་སོ་ལ་གསལ་བོ་ཆགས་བསྡད་མཁན་ཅིག་ཡིན་ན། དེ་ཧ་ལས་པའི་གི་ད་དངོས་གནས་ཀྱི་འཇིག་རྟེན་ཞི་བདེ་ཟེར་ཡ་དེ་བསྐྲུན་ཐུབ་མཁན་དེ་འདྲ་ཅིག་རེད། བྱས་ཙང་རྡོག་རྡོག་ཁ་ཤས་སུ་ཐབས་ལམ་གཉིས་དེ་མ་འདྲ་བ་དེ་འདྲ་འདུག་ད་གཅིག་གཅིག་ལ་ཕར་རོགས་པ་བྱེད་ཐུབ་ཀྱི་འདུག་བས། གཅིག་པ་ལ་ག་འདྲ་ཡོད་ས་རེད། དཔེར་ན་དེ་རིང་འདི་འདྲའི་རོགས་པ་བྱེད་ན་ཟེར་སྦྱོར་བ་ཚན་རིག་གི་རྡུལ་ཕྲན་བརྟག་དཔྱད་བྱེད་སྟངས་ཀྱི་རྣམ་གཞག་དེ་ཚོ་ནང་པའི་གི་ཚུར་བླངས་ན། ནང་པའི་གི་རྩོད་སྒྲུབ་ཀྱི་རིགས་པ་དེ་ཚོ་ཚན་རིག་གི་ཕར་བླངས་ན་ག་འདྲ་འདུག་ཟེར། འོ་ན་མི་མཐུན་པའི་ཕྱོགས་ག་རེ་ཟེར་ན་དམིགས་ཡུལ་མ་འདྲ་བ་རེད། དམིགས་ཡུལ་རྦད་དེ་མ་འདྲ་བ་རེད། ཐབས་ལམ་རྦད་དེ་མ་འདྲ་བ་རེད། ཐབས་ལམ་ཁ་ཤས་འདྲ་བོ་ཕྱོགས་ཡོད་རེད་དེ་མང་ཆེ་བ་མ་འདྲ་བ་རེད། དེ་འདྲ་ཡིན་ཙང་མ་འདྲ་བའི་ཕྱོགས་དེ་འདྲ་འདུག་ཨ་ནི་གང་ལྟར་འདྲ་བའི་ཕྱོགས་དང་མ་འདྲ་བའི་ཕྱོགས་མང་པོ་ཅིག་ཡོད་ན་ཡང་མཐའ་སྡོམ་དེ་ལ་དེ་གཉིས་ཕར་ཚུར་སློབ་སྦྱོང་བྱས་ནས་དེ་བྱས་ན་དེ་ལ་འབྲས་བུ་དགེ་མཚན་ག་རེ་ཅིག་འདུག་ཨ་ནི་མ་འོངས་པའི་ལ་འདིའི་སྐོར་ལ་ནང་པའི་མཁས་པ་དང་ཚན་རིག་གི་མཁས་པ་དེ་ཚོ་གིས་ད་ལྟ་གི་གསལ་བོ་མ་ཆགས་ལ་ཁ་སྐོང་དགོས་ཡ་གནས་སྟངས་ག་འདྲ་ཅིག་འདུག་མ་འོངས་པའི་གི་ཆོས་ཚན་གཉིས་ཀྱི་འབྲེལ་བ་དེ་མུ་མཐུད་ནས་འགྲོ་དགོས་ན་ད་ལྟའི་གི་ཆོས་ཚན་ལ་སློབ་སྦྱོང་བྱེད་མཁན་དང་མ་འོངས་པ་བྱེད་པར་འགྱུར་བ་སློབ་མ་དང་ཤེས་ཡོན་པ་དེ་ཚོ་ག་འདྲ་ཅིག་བྱེད་དགོས་འདུག་དེ་རེད། བརྗོད་གཞི་རྡོག་རྡོག་ལགས་སོ། དེ་དཔེ་མི་སྲིད་གསལ་བོ་ཆགས་སོང་ལ། དེ་ནས་ད་ཁྱེད་ཀྱིས་དེའི་ཁྲོད་ན་དེ་གི་དེབ་40ཡར་མར་ཞིག་ཡིན་བསམ་གྱི་འདུག་དེ་དེའི་ནང་ནས་ཁྱེད་རང་གི་ནང་ཆོས་དང་འབྲེལ་རུ་ཟེར་གི་ན་འདྲ། ང་ཚོ་གི་དེའི་ཤོག་གི་དེབ་གཅིག་དེའི་ནང་ནས་དཔེ་མཚོན་བྱེ་བྲག་པ་གཅིག་ལྟ་བུ་ཞིག་ཁྱེད་རང་ཕན་ཐོགས་ཆེ་ཤོས་དེ་ག་རེ་བྱུང་སོང་། དེ་གསུང་ཨེ་ཡོད། དཔེ་མཚོན་ རེད། ད་དེབ་གཅིག་འདྲ་ཞིག་ངོས་བཟུང་བྱེད་དགོས་ན་ད་དེ་ཁག་པོ་ཞིག་འདུག་ད་དེ་ཡག་ཤོས་རེད་ལབ་དགོས་ན། རྩ་བའི་གི་ངས་ག་ནང་པའི་གཞུང་ནང་ལོགས་ནས་ནང་པའི་གཞུང་གི་ཕྱོགས་ནས་དེ་ལ་བརྟག་དཔྱད་བྱས་གནས་སྟངས་དེ་མང་ཆེ་བ་ཚད་མ་རིག་པའི་གཞུང་ལུགས་རེད་བ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ། དེ་ག་ནང་བཞིན་གྱི་དེ་གི་རྒྱལ་ཚབ་རིན་པོ་ཆེ་གི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་རྣམ་འགྲེལ་ཐར་ལམ་གསལ་བྱེད། དེ་ག་ནང་བཞིན་གྱི་ཆོས་མངོན་པ། མངོན་པ་ཀུན་བཏུས་པ། མངོན་པ་ཀུན་བཏུས་དང་དེའི་འགྲེལ་བ་ལ་སོགས་དེ་ཚོའི་ནང་ལོགས་ལ་ག་རེ་ཡོད་ཟེར་ན་རིགས་པ་བཞིའི་སྐོར་དེ་ཡག་པོ་ཡོད་རེད། རིགས་པ་བཞི་ཡི་སྐོར་དེ་ཡག་པོ་ཡོད་རེད། ད་དུ་ཟེར་ཡོང་དུས་གཅིག་ཡག་ཤོས་འདི་རེད་ལབ་ཡ་ཁག་པོ་འདུག་སྟེ། ཚང་མ་ཚུར་གཅིག་བསྡོམས་ཡོང་དུས་ཙམ་པ་དཔེར་ན། རྗེས་དཔག་དང་དེ་བཤད་ས་དེ་རྣམ་འགྲེལ་ནས་ཚུར་བླངས། རིགས་པ་བཞི་ལ་སོགས་པ་སྤྱིར་བཏང་གི་རྩ་བའི་མདོ་ལ་སོགས་པ་ཡོད་རེད་དེ། མངོན་པ་ཀུན་བཏུས་དང་ཨ་ནི་སེམས་ཙམ་པའི་གཞུང་ལུགས་དེ་ཚོ་ནང་ལ་གསལ་བོ་དེ་ཚོ་ཚུར་བླངས། ཨ་ནི་ཚན་རིག་གི་གཞུང་ལུགས་ཁོ་རང་ཁོ་རང་ཡིན་ཙང་། གཅིག་ད་རེས་ཏག་ཏག་ལབ་ཡ་མི་འདུག་སྟེ། གང་ལྟར་ཚང་མ་རུག་རུག་བྱས་ནས་བཟོས་པ་རེད། ལགས་སོ། ད་ཐེངས་འདི་ཁྱེད་ད་ལྟ་ཡིན་ན་དངོས་སུ་ལྷ་རམས་རྒྱུགས་སྤྲོད་ཆེན་མོ་ལ་ད་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཞུ་དགོས་རེད་པས་ལགས། ད་དེ་ངས་ཡང་ཐ་སྙད་ཀྱི་སྦྱར་སྟངས་དེ་འདྲ་ཅིག་བྱས་ན་མཚམས་མཚམས་ནོར་འགྲོ་གི་རེད། དེ་ལ་ཕེབས་བཞིན་པ་རེད། ད་ལྟ་ལོ་རིམ་ག་བ་ལ་ཕེབས་ཡོད་རེད། དེའི་རྗེས་ནས་ད་འབྱུང་འགྱུར་ཁྱེད་རང་གི་དེ་གི་ད་ལྷ་རམས་རྒྱུགས་སྤྲོད་ཆེན་མོ་མཐར་ཕྱིན་ནས་དེ་ནས་དགེ་བཤེས་ལྷ་རམས་པ་གི་ད་ཡོངས་སུ་དེ་གི་དམ་བཅའ་གྲུབ་པའི་རྗེས་སུ། ད་ལྷ་རམས་པའི་མཚན་རྟགས་དེ་ཁྱེད་ཀྱི་མཐར་ཐུག་དམིགས་ཡུལ་མ་རེད་བ། མཐར་ཐུག་དམིགས་ཡུལ་དེ་མཚན་རྟགས་དེ་འདྲ་ཞིག་གི་ཐོག་ནས་དེ་ནི་བསྟན་པ་དང་སེམས་ཅན་གྱི་དོན་མཛད་ཡ་དེ་རེད་བསམ་གྱི་འདུག་ད་ང་ཚོ་ཡིན་ན་དེ་ཆོས་ཀྱི་གསུང་སྟངས་རེད། འཇིག་རྟེན་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་སོ་སོ་ལ་དེ་འདྲའི་ཤེས་ཡོན་རྒྱབ་ལྗོངས་ཤིག་ཡོད་དེ་དེ་གི་སྤྱི་ཚོགས་དང་དེ་གི་དེ་ལ་ཕན་ཐོགས་ཡ་གི་ཕྱག་ལས་ཤིག་གནང་དགོས་ཀྱི་ཡོད་དེ། དེ་ནི་དེའི་ཐོག་ལ་ཁྱེད་ད་ལྟ་ཅིག་འཆར་གཞི་དང་དགོངས་པ་བཞེས་ཕྱོགས་ག་འདྲ་ཡོད། དེ་ནི་ད་ལྟ་ཁྱེད་ཀྱི་ད་ལྟ་ལྷ་རམས་རྒྱུགས་སྤྲོད་ཀྱི་གནས་རིམ་དེ་ག་ཚོད་ཅིག་ལ་སླེབས་ཡོད་རེད་ཟེར་རང་དེ་སྤྱིར་བཏང་གི་ཞར་བྱུང་དྲི་བ་ཡིན་ལ། ད་དེ་རེད། རྩ་བའི་ང་ཚོ་ཡང་གདན་ས་སོ་སོ་སོ་ལ་ཡང་ཏོག་ཙམ་འགྲོ་སྟངས་མ་འདྲ་བ་འདུག་ད་ང་ཚོ་སྤྱིར་བཏང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ལ་ཕེབས་མཁན་གདན་ས་ཆེན་པོ་དྲུག་བཀྲ་ཤིས་ལྷུན་པོ། ཨ་ར་སྟོད་ལ་སོགས་ཚང་མ་ཡོད་རེད། ཡིན་ན་ཡང་ད་གདན་ས་ཆེན་པོ་དགའ་ལྡན་དང་འབྲས་སྤུངས་དང་སེ་ར་ཐེག་པ་ཆེན་པོ་ན་ཡང་ཁོང་ཚོ་ནང་ལོགས་ལ་ཡང་ད་ལྷ་རམས་ཀྱི་འཛིན་གྲྭ་དེ་ལ་ཏོག་ཙམ་ཅིག་མ་འདྲ་བ་ཡོད་ས་རེད། ད་ང་ཚོ་ཡང་ན་ང་སེ་ར་ཐེག་པ་ཆེན་པོ་ལ་སེར་བྱེས་མཁས་སྙན་གྲྭ་ཚང་ལ་བསྡད་ཡོད་ཙང་། ང་ཚོ་ལ་དེ་ལ་ལྷ་རམས་འཛིན་གྲྭ་ལ་དུས་དང་པོ་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་འགྲོ་དགོས་ཡིན་ཙང་ལོ་དང་པོ་དེ་རྒྱུགས་སྤྲད་ནས་ལག་པ་ཁྲིད་པའི་རྗེས་ལ་ལྷ་རམས་ཀྱི་མིང་རྟགས་དེ་གནང་གི་རེད། དེ་ནས་བཟུང་སྟེ་ལྷ་རམས་པ་ཟེར་དེ་ཆགས་འགྲོ་གི་ཡོད་རེད། དེ་ནས་ལོ་དྲུག་ལ་ཆ་ཚང་འགྲོ་ནས་མཐར་དགེ་བཤེས་ཐོན་དུས་སྐབས་ལ་དགེ་བཤེས་ལྷ་རམས་པ་ཟེར་དེ་ཆགས་འགྲོ་གི་ཡོད་རེད། ད་ཡིན་ན་དེང་སང་ཐ་སྙད་དེ་ཏོག་ཙམ་ཅིག་ལྷ་རམས་པ་ལ་དེ་དགེ་བཤེས་ཡིན་པའི་བཟོ་འདྲ་བ་དེ་འདྲའི་ཆགས་འགྲོ་གི་འདུག་ག་དེ་རེད། ད་ད་ལྟ་ང་རང་གི་གནས་སྟངས་འགྲོ་ཡིན་ན་ད་ལོ་རིམ་བཞི་པ་ཐོན་ཚར་རེད། ད་ལོ་གཉིས་མ་ལྷག་མེད། ལོ་གཉིས་ཟེར་ན་འདི་ལོ་བརྩིས་ན་དེ་ནི་ལོ་རྗེས་མ་དེ་ཟེར་བ་ལ། ད་འདིའི་ལོ་དེ་ད་ལྟ་སྤྱི་ལོ་བརྩིས་པ་ན་2023དེ་ཚར་ནས་2024ལོ་ལ་ད་ཐོན་གི་ཡོད་རེད། དེ་ཐོན་པའི་རྗེས་ལ་ཨ་ནི་ད་དུང་གལ་ཆེ་ཤོས་གཅིག་ལྷག་ཡོད་པ་དེ་ག་རེ་ཟེར་ན་སྔགས་ལྟ་ཡ་དེ་རེད། དེ་གི་གདན་ས་ཆེན་པོ་གི་འགྲོ་སྟངས་རེད་ལ་དགེ་བཤེས་ལྷ་རམས་པའི་གི་འགྲོ་སྟངས་རེད། ཨ་ནི་ལྷ་རམས་ཡོངས་སུ་གྲུབ་ཟིན་པའི་རྗེས་ལ་རྒྱུད་གྲྭ་སྟོད་སྨད་གང་རུང་ལ་འགྲོ་ནས་སྔགས་ལྟ་དགོས་ལོ་གཅིག་ལ། དེ་ཡིན་གཅིག་མིན་གཅིག་ལྟ་དགོས་ཡོད། གང་ཡིན་ཟེར་ན་གདམས་ངག་ཡོངས་སུ་རྫོགས་པ་དེ་ད་སྐལ་བ་བཟང་པོ་རེད། ཐུགས་བསམ་བྱེད་དགོས་ཡོད་རེད། དེ་ཚར་བའི་རྗེས་ལ་ད་དམིགས་བསལ་གྱི་ད་ལྟ་ཞིབ་འདི་བྱས་ཡིན་ན་ཁག་པོ་རེད་དེ། ང་རང་གི་ད་ལྟའི་གི་འཆར་གཞི་གི་ནང་ལོགས་ལ་ཅིག་ཞིབ་འཇུག་གི་རྩོམ་ཡིག་ཚད་ལྡན་རེ་འབྲི་ཐུབ་ཡ། ཨ་ནི་སོ་སོ་གི་ད་ལྟ་གང་ཅི་བྱ་བ་དེ་ཅིག་ཡང་ན་སློབ་ཁྲིད་བྱས་ལ་སོགས་ད་དེ་ཚོ་ད་ཅིག་ཚར་བའི་ཡོང་གི་རེད་བ། དམིགས་ཡུལ་གཙོ་བོ་འདྲ་བོ་དེ་འདྲ་ཞིག་ཡིན། ད་དེ་ལས་གཞན་པའི་ཡང་འཆར་གཞི་ཁ་ཤས་ཅིག་ཡོད་ནས། ད་ཚ་ན་ཞི་མོ་བ་ཞིག་ད་ཅི་དེ་འདྲའི་འགྲོ་གི་རེད། དེ་ནས་ད་ལྟ་ངས་ག་ལབ་དགོས་རེད། ད་ལྟ་འདི་བརྒྱུད་ནས་ཞུ་འདོད་པ་ཅིག་ག་རེ་ཡོད་ཟེར་ན་རེད་བ། ཨ་ནི་སློབ་སྦྱོང་བྱེད་པའི་གི་བརྒྱུད་རིམ་གི་ནང་ལོགས་ལ། དཀའ་ངལ་དང་། ཡང་ན་ཨ་ནི་རྙོག་དྲ་དང་། ཨ་ནི་ཡང་ན་སེམས་ཤུགས་ཆག་ཡ་ལ་སོགས་པ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་། གནས་སྐབས་གནས་སྐབས་ང་རང་ཡང་དེ་འདྲའི་དཀའ་ངལ་ཁ་ཤས་ཁ་ཤས་བྱུང་མྱོང་མཁན་ཅིག་ཡིན། སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ། ཡིན་ན་ཡང་གལ་སྲིད་སེམས་ཤུགས་མ་ཆག་པ་ཅིག་མུ་མཐུད་ནས་མདུན་སྐྱོད་བྱས་པ་ཡིན་ན། 100%་དེ་ཡར་སྒང་ལ་སྒང་ལ་ཟེར་བ་རེད། གང་ལྟར་མཐར་སྐྱེལ་ཐུབ་ཀྱི་འདུག་གང་འཚམ་ཅིག་ནས་བཞག་བཞག་པ་ཡིན་ན། དཔེར་ན་ང་ཚོ་གདན་ས་གྲྭ་ཚང་འདྲ་ཡིན་ན་འདྲ། ག་བ་ཡིན་ན་སློབ་སྦྱོང་ཡག་པོ་དེ་འདྲའི་ངོས་ནས་དྲང་གནས་ཀྱི་ཡག་པོ་རེད། ག་ལ་གང་འཚམ་ཅིག་ནས་རྦད་དེ་གཡུག་བཞག་ནས་དེ་ནས་རྦད་དེ་འཕྲོ་བརླག་འགྲོ་འགྲོ་ཡང་མང་པོ་ཅིག་ཡོད་ར། དེ་ཚོ་ཡིན་ན་ཡང་ད་དེ་འདྲའི་ཡོད་པ་ཡིན་ཙང་ཨ་ནི་ཅིག་མུ་མཐུད་ནས་སེམས་ཤུགས་ཀྱིས་འདང་ན་བར་ལོ་བར་ལོ་ལ་ཏིས་ཏིས་ཟེར་ཡང་ད་ཡང་ཤར་ན་ཡང་གལ་མི་འདུག་ཏན་ཏན་སླེབས་ས་ཅིག་ལ་སླེབས་ཀྱི་འདུག་ཟེར་དེ་བཤད་ཡིན། ད་ཅིག་དྲི་བ་རྫོགས་རེད། ལགས་སོ། ད་ངའི་དྲི་བ་རྫོགས་རེད་ལ། དེ་ནི། ལགས་སོ། དེ་ནི་ངས་ད་ལྟ་དེ་ཅིག་རྩེད་མོ་ཅིག་ཁྱེད་ལ་རྩེ་བསམ་སོང་ཨ། ཀིར་རྩེད་ཅིག་བྱེད་བསམ་སོང་ཨ། དེ་གི་ད་ལྟ་ལྷ་རམས་རྒྱུགས་སྤྲོད་དེ་ད་ལོ་2་ལྷག་ཡོད་རེད་སོང་། དེ་ངས་ད་ལྟ་མངོན་རྟོགས་རྒྱན་གི་ནང་ན་སར་གི་འདུས་ནས་ཡེ་ཤེས་ནི་གང་གི་སངས་རྒྱས་ཟེར་གྱི་ཡོད། དེ་ནི་ང་ཚོ་ཅོ་ཡིན་པར་ཤེས་པར་གྱིས་དྲན་སོང་ཨ། ད་ཁྱེད་གང་ལྟར་ཡང་དེ་གི་སར་གྱི་ས་དངོས་སུ་ཡིན་མིན་ལ་མ་ལྟོས་པར་གང་ལྟར་ཡང་ཁྱེད་ལྷ་རམས་པ་དང་དངོས་གནས་ཡིན་ད། ད་དེ་ཡིན་འདུག་ད་ལྷ་རམས་དགེ་བཤེས་ལ་ཧ་ཅང་ཐག་ཉེ་བོ་དེ་འདྲ་ཕེབས་ཡོད་རེད། ད་དེ་འདྲ་རེད། སྤྱིར་བཏང་གི་ང་ཚོ་ད་ཕ་ཡུལ་ཡང་དེ་ཉི་མ་རྫ་ཆུ་ཁ་ངོས་ནས་ཡིན་ནའང་སྤྱིར་བཏང་གི་སློབ་གཉེར་པ་དང་གདན་ས་ནས་ཡོང་མཁན་མང་པོ་ཡོད་རེད་དེ། ལྷ་རམས་པ་ཟེར་བ་དེ་ད་མཛུབ་མོ་གི་བགྲང་ཆོག་ཡ་ཞིག་མ་གཏོགས་ཞེ་དྲག་ཡོད་མ་རེད། དྲང་མོ་བཤད་ན། དེ་ནས་ད་ཅིག་རི་བོ་དགེ་ལུགས་པའི་དཔེ་མི་སྲིད་པ་ཅིག་མདོ་ཁམས་ཀྱི་ཕྱོགས་ཀྱི་གདན་ས་གལ་ཆེ་ཤོས་ཀྱི་སེ་ར་རྫ་སེར་ཤུལ་དགོན་པ་ལ་མཚོན་པ་ཡིན་ན། ད་ཁྱེད་རྣམ་པ་དེ་ལྟ་བུ་ས་ཆ་འདི་ནས་ཡུན་རིང་པོ་བཞུགས། ད་དངོས་སུ་ལྷ་རམས་པ་ཡར་དེ་འདྲའི་ཞིག་གི་གནས་ཚུལ་ལ་ཕེབས། ད་དེ་ཧ་ཅང་གི་ཡུལ་ཤུལ་ཚང་མའི་ངོས་ནས་ཡིན་ན་ཡང་དེ་གལ་ཆེན་པོ་ཞིག་དང་། ཨ་ནི་རེ་བ་བཅོལ་ས་ཞིག་ཆགས་བསྡད་ཡོད། དེ་གི་ང་རང་གི་ངོས་ནས་ཡིན་ན་ཡང་སེམས་ཀྱི་གཏིང་ནས་ད་ཁྱེད་རང་གི་ཡང་མ་འོངས་པ་ན་ཡང་ད་ཅིག་མཛད་པ་འཕྲིན་ལས་ཚང་མ་དང་ཐུགས་ཀྱི་བཞེད་པ་ནང་བཞིན་གྱི་ཡོངས་སུ་དེ་གི་དེ་ལམ་ལྷོང་ཡོང་བ་དང་དེ་འདྲའི་ཞིག་གི་དེ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། དེ་དང་མཉམ་དུ་དེ་ནས་ད་དེ་རིང་གི་གླེང་སྟེགས་འདིའི་ཐོག་ལ་ཕེབས་ནས་དེ་འདྲའི་གི་བཀའ་མོལ་ལྷུག་པོར་གནང་བ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད་ལ། དེ་ནས་ཁྱེད་ལ་ཡང་ཡང་བསྐྱར་ཅིག་འབོད་སྐུལ་འདྲ་ཁ་སྐོང་འདྲ་གསུང་ཡ་ཡོད་ན་ནི་ཡིན་གཅིག་མིན་གཅིག་གི་གསུང་རོགས། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཐུགས་རྗེ་ཆེ། ད་དེ་ད་ནང་གི་སྒང་ལ་རོབ་ཙམ་ཞིག་ཞུས་ཡིན། ཨ་ནི་གླེང་སྟེགས་འདི་ཡག་པོ་འདུག་སྤྱིར་བཏང་གི་དེང་དུས་ཀྱི་སྤྱི་ཚོགས་དེ་ལ་དེང་སང་རེ་ཡོད་རེད། ཁ་གྲགས་སང་སང་འགྲོ་ཡང་མིན་ན་ཅིག་ཆོལ་ཁ་ཞོར་བཤད་བསྡད་འགྲོ། ད་ཅིག་དཀའ་ངལ་གནས་ཚུལ་ཛ་དྲག་འགྲོ་སྟངས་ཡང་ན་མང་པོ་ཞིག་བལྟ་འགྲོ་ཡ། མང་པོ་ཞིག་དོ་སྣང་བྱེད་འགྲོ་ཡ། ཡང་ཅིག་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡ་ཕན་པ་ཡོད་རྒྱུ་བཤད་བསྡད་ན་ཉན་མཁན་ཉུང་ཉུང་འགྲོ་ཞིག་བཙན་བྱོལ་གྱི་གནས་སྟངས་ཟེར་ན་འདི་འདྲ་ཞིག་རེད། ཡིན་ན་ཡང་ད་ཁྱེད་རང་གི་ངོས་ནས་ཡང་འདི་འདྲའི་གི་རང་བཟོ་སྨོན་ལམ་ཞིག་ད་ང་ཚོ་བོད་སྐད་ཐོག་ནས་ཆོས་ཉན་ལབ་དགོས་རེད་པས། ཡུ་ཊུབ་དེ་འདྲ་ཞིག་བཟོས་ནས་ད་དེ་ནང་ལོགས་ལ་ད་ལྟ་བར་ད་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་དངོས་གནས་གནད་ཡོད་ཀྱི་མི་སྣ་ཆེད་མཁས་པ་དེ་འདྲ་མང་པོ་ལ་ད་བཀའ་འདྲི་ཞུས་འདི་ཕན་ཐོགས་མང་པོ་ཕན་ཐོགས་ཞེ་པོ་ཅིག་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ན་ནི་མུ་མཐུད་ན་ད་ལྟ་ངས་སྒང་ལ་ཞུས་པ་ནང་བཞིན་ཞིབ་འཇུག་རྩོམ་ཡིག་འབྲི་སྟངས་ལ་སོགས་པ་དེ་འདྲ་གི་བརྗོད་བྱའི་སྣ་ཁ་སྒང་ལ་ཆེད་ལས་པ་དེ་འདྲ་སྐད་བཏང་ནས་ཨ་ནི་དེ་འདྲ་བཟོ་ཐུབ་ན། མི་མང་པོ་ལ་ཧ་ཅང་ཕན་ཐོགས་ཀྱི་རེད་ཟེར་དེ་ཞུ་ཡ་དང་། ཨ་ནི་ཁྱེད་རང་གི་ཡིན་ན་ད་ག་ལ་གང་འཚམ་ད་ལྟ་བར་སྤྱི་ཚོགས་ནང་སློབ་སྦྱོང་གནང་ཕྱག་ལས་གནང་མང་པོ་ཡིན། དེབ་མང་པོ་བསྒྱུར་ཡ་དེབ་མང་པོ་བརྩམས་ཡ་གང་ལྟར་བོད་ཀྱི་རིག་གཞུང་དང་མི་རིགས་ཀྱི་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཡ་ཡོད་ལས་ཀ་མང་པོ་ཅིག་གནང་ཡོད་རེད། ཨ་ནི་ཚང་མས་ཧ་གོ་གི་རེད་ལ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ང་རང་ཡང་འདི་ནས་གོ་སྐབས་སྤྲད་ང་གཉིས་འདི་སྐད་ཆ་བཤད་དེ་ཨ་ནི་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ད་ངས་ཡང་མ་འོངས་པ་ན་མུ་མཐུད་ནས་དེ་ག་ནང་བཞིན་གྱི་ནི་སོ་སོ་གང་ཡོང་ཅི་ཡོང་གི་དེ་གི་ཤུགས་རྒྱབ་གི་ཡིན་ཟེར་ཞུ་གི་ཡོད་ལ། དེ་ནས་བཀའ་དྲིན་ཆེ། ལགས་སོ་ལགས་སོ།